ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་དེ་ནས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ད་ཁ་སང་ང་ཚོ་སྔོན་ལ་ཡ། ཨ་ནི་ད་ཅིག་བསྟོད་པ་དང་གྲགས་པ་ལ་སོགས་པའི་འཇིག་རྟེན་ཆོས་བརྒྱད་པོ་དེ་མགོ་སྙོམས་བྱེད་མ་ཐུབ་པ་ཡིན་ན། ད་སོ་སོ་ཚེ་འདི་དང་ཕྱི་མ་ཚང་མ་ལ་ཡ་དཀའ་ངལ་ཡོང་གི་རེད། འོ་འདི་ཡིན་དུས་སྒང་ལ་ཡ་ཅིག་བསྟོད་གྲགས་ལ་སོགས་པ་དེ་ཚོ་ལ་ཧ་ཅང་གི་ཞེན་ཆགས་ཆེན་པོ་བྱས་ནས། འོ་དེ་དེ་འདྲ་བྱེད་ཡ་ཡོད་མ་རེད། ཡང་དེ་ཚོ་ལ་སོ་སོ་ཅིག་བསྟོད་གྲགས་འབྱུང་ཡ་དང་ཅིག་རྙེད་བཀུར་འབྱུང་བ་ལ་སོགས་པ་དེ་ཚོ་ལ་གེགས་བྱེད་ཀྱི་འདུག་ཟེར་ནས་མི་གཞན་དག་ལ་ཡང་ཁོང་ཁྲོ་བྱེད་པ་ཡིན་ན་དེ་ཡང་ཡག་པོ་ཡོད་མ་རེད། ག་རེ་རེད་ལབ་པ་ཡིན་ན། སོ་སོ་དེ་གི་དོན་དུ་ཁོང་ཁྲོ་བྱེད་པ་ཡིན་ན་དཔལ་འབྱོར་ལ་སོགས་པ་དེ་ཚོ་ནི་ནམ་ཞིག་གི་ཚེ་ན་སོ་སོ་དང་ཁ་བྲལ་ཡ་བྲལ་ངེས་པ་ཅིག་རེད། སོ་སོ་གི་དེ་དག་གི་དོན་དུ་བསགས་པའི་སྡིག་པ་དང་སྒྲིབ་པ་དེ་ཚོ་ནི་སོ་སོ་གི་སེམས་རྒྱུད་ལ་ཡ་ཨ་ནི་ཏག་ཏག་ཅིག་བསགས་ནས་བསྡད་གི་རེད། ནུས་པ་དང་ཏག་ཏག་ཉར་ཚགས་བྱས་ནས་བསྡད་གི་རེད། འོ་དེ་འདྲ་ཅིག་གསུངས་སོང་། ད་ག་ནང་བཞིན་གྱི་སོ་སོ་གི་དེ་ནས་སོ་སོ་ལ་གནོད་པ་བྱེད་དེ་ཉིད་དང་དེ་འདྲའི་ལ་ཡ་སོ་སོ་གི་ཅིག་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་སོ་སོ་ལ་བཟོད་པ་སྒོམ་པའི་གོ་སྐབས་ཅིག་སྤྲད་གི་ཡོད་རེད། བཟོད་པ་སྒོམ་ས་གི་ཡུལ་དེ་དེ་ཚེ་དཀོན་པོ་ཆགས་གི་རེད། ཨེ་ནི་སྒང་ལ་དེ་འདྲའི་གི་ཅིག་བཟོད་པ་སྒོམ་ས་གི་ཡུལ་ཅིག་རག་པ་ཡིན་ན་སོ་སོ་དེ་ལ་ཡ་དགའ་གུས་སྤྲོ་གསུམ་བྱེད་དགོས་གི་ཡོད་རེད། དངོས་གནས་བྱས་ན། ད་གལ་སྲིད་ཉི་མས་དེ་འདྲ་བྱེད་མ་ཐུབ་པ་ཡིན་ན་ཡང་སོ་སོ་ཡང་ད་ཅིག་དེ་དག་ལ་ཡ་དེ་ནི་ཁོང་ཁྲོ་རྩ་བ་ཉིད་ནས་བསྟེན་གྱི་ཡོད་མ་རེད། འོ་དེ། ཡང་འདི་ཚོ་ལ་ཡ་དེ་ནི་ཁོང་ཁྲོ་བསྟེན་གྱི་ཡོད་མ་རེད་ཟེར་ཏེ་སོ་སོ་ལ་གནོད་པ་ག་རེ་བྱས་ན་བྱས་བཅུག་ནས་ཨ་ནི་ཁྱོད་ནི་དེ་ལ་ཡ་དེ་ནི་ཅིག་ཕ་ཡ་ལན་འདྲ་དེ་ལོག་དགོས་ཀྱི་ཡོད་མ་རེད། ལོག་ཆོག་གི་མ་རེད། དེ་འདྲ་གསུང་གི་ཡོད་མ་རེད་བ། འོ་དེ་འདྲ་ཅིག་ཨ་ནི། ད་དེ་འདྲ་ཅིག་ད་ག་ནང་བཞིན་གྱི། སོ་སོ་ལ་དེ་དག་གིས་ཨ་ནི། ཅིག་སོ་སོ་གི་བསོད་ནམས་བསགས་པ་དང་དགེ་བ་སྒྲུབ་པ་ལ་ཡང་བར་ཆད་མི་བྱེད་པ་ཙམ་དུ་མ་ཟད་པའི་སོ་སོ་བསམ་བློ་ཡག་པོ་ཅིག་བཏང་ཐུབ་པ་ཡིན་ན་སོ་སོ་གི་ཨ་ནི་བསོད་ནམས་ཀྱི་མཆོག་ཏུ་གྱུར་པ་བཟོད་པ། དཀའ་ཐུབ་ཀྱི་མཆོག་ཏུ་གྱུར་པ་བཟོད་པའི་ཉམས་ལེན་དེ་དེ་ནི་ཡོང་ཡག་གི་འོ་ཆ་རྐྱེན་ཅིག་ཆགས་ཀྱི་ཡོད་རེད། ད་དེ་ནི། དེ་ཙམ་དུ་མ་ཟད་པའི་སེམས་ཅན་དང་སངས་རྒྱས་གཉིས་ཀ་ལོ་ཨ་ནི་བསོད་ནམས་བསགས་པའི་ཞིང་གཅིག་པ་རེད། གཅིག་པ་ཡིན་པ་དེ་ཆོས་ཡང་དག་པར་སྡུད་པའི་མདོ་ལ་སོགས་པ་གི་ནང་ལོགས་ལ་གསུངས་ཡོད་རེད། འོ་དེ་སེམས་ཅན་དང་དེ་ནི་སངས་རྒྱས་གཉིས་ཀ་དེ་ཨ་ནི་ང་ཚོ་ཚོགས་དང་བསོད་ནམས་བསགས་ས་གི་ཞིང་ཁྱད་པར་ཅན་ཡིན་པ་ལུང་གི་ཐོག་ནས་སྒྲུབ། འོ་དེ་འདྲ་བྱས་སོང་ང་། ད་ཁ་སང་ང་ཚོ་དེ་འདྲ་ཅིག་བར་དུ་འགྲོ་ཡོད་རེད། ད་འདི་ནི། ཤོག་གྲངས་272ནང་ལོགས་ལ། ད་ག་རེ་འདུག་ཟེར་དུས་སྒང་ལ་འདི་ནང་འདི་འདུག་སངས་རྒྱས་དང་སེམས་ཅན་ལ་དད་པས་འདོད་བྱ་མཐར་ཐུག་ཐོབ་པ། སངས་རྒྱས་དང་སེམས་ཅན་གཉིས་ཀ་ལ་ཡ་སོ་སོ་གུས་ཞབས་བྱེད་སྟངས་གཅིག་པ། དད་པ་བྱེད་སྟངས་གཅིག་པ་བྱས་པ་ཡིན་ན། སོ་སོ་ལ་ཡ་འདོད་བྱ་གང་འདོད་བྱ་གི་བདེ་བ་མཐར་ཐུག་པ་དེ། དེ་ལ་བརྟེན་ནས་ཐོབ་ཐུབ་ཀྱི་རེད་ཟེར་དེ་གསུངས་འདུག་ད་འདི་སེམས་ཅན་མཐའ་དག་ལ་གུས་པར་རིགས་ཏེ། ད་སེམས་ཅན་ག་འདྲ་ཅིག་ལ་ཡིན་ན་ཡང་གུས་ཞབས་བྱེད་རིགས་པ་རེད། ཡག་པོ་བྱེད་རིགས་པ་རེད། དེ་ཚོ་ལ་ཡང་བཟང་པོ་བྱེད་འོས་པ་རེད་ཟེར། འོ་དེ། དེ་ག་རེ་རེད་ཟེར་དུས་སྒང་། འདི་དག་འགུགས་བྱེད་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། ཟེར་དེ་རེད། ད་སེམས་ཅན་ལ་ཡང་ཕན་ཐོགས་བྱེད། སེམས་ཅན་ལ་གུས་ཞབས་བྱེད། འོ་སེམས་ཅན་ལ་ཡང་དགའ་པོ་ཡོང་ཡག་གི་དེ་ནི་དཔེ་བྱ་བ་བྱེད་བསྡད་མཁན་གི་དེ་ནི་གང་ཟག་མང་པོ་ཅིག་ཟེར་བ་རེད། འདི་དག་འགུགས་བྱེད་ཟེར། འདི་དག་སེམས་ཅན་འདི་དག་མགུ་བར་བྱེད་པའི་གང་ཟག་མང་པོ་ཞིག་འདི་ལྟར་ཨ་ནི་ཕུན་ཚོགས་ཕ་རོལ་ཕྱིན་ཟེར་ཏེ། སེམས་ཅན་འདི་དག་ལ་མགུ་བར་བྱ་བའི་བྱ་བ་མང་པོ་ཅིག་བྱ་བ་བཟང་པོ་མང་པོ་ཅིག་བྱས་པ་ལ་བརྟེན་ནས་ཕ་རོལ་དེ་སྡུག་བསྔལ་གྱི་ཕ་རོལ། དོན་དག་སངས་རྒྱས་ཀྱི་ས་ལ་ཡ་ཨ་ནི་ཕྱིན་ཚར་མཁན་མང་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་གནས་སྐབས་ལ་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་མཁན་དེ་ཚོ་ཚང་མ་ལོ་སེམས་ཅན་ལ་མགུ་བ་བྱེད་པའི་ཐོག་ནས་སངས་རྒྱས་ཡོད་རེད། འོ་ད་དེ་གསུངས། སངས་རྒྱས་ལ་སེམས་ཅན་ལ་ཡ་དེ་ནས་གུས་ཞབས་བྱེད། སེམས་ཅན་ལ་ཡག་པོ་བྱས་པ་ཡིན་ན་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། ད་ལྟ་སངས་རྒྱས་འདས་པ་ད་ལྟ་གི་དེ་ནས་སངས་རྒྱས་ད་མ་འོངས་པ་སངས་རྒྱས་རྒྱས་འགྱུར་ཚང་མ་ཡང་སེམས་ཅན་ལ་ཡག་པོ་བྱས་པ་ལ་བརྟེན་ནས་སངས་རྒྱས་དགོས་ཀྱི་ཡོད་རེད། ད་དེ་དཔེ་མི་སྲིད་ཡག་པོ་འདུག་ད་དེའི་འོག་དེ་ལ། གཉིས་ཀ་ལ་དད་པས། གཉིས་ཀ་ལ་ཟེར་ཏེ་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་དད་པ་བྱས་པས་སངས་རྒྱས་ཐོབ་པར་མཚུངས་པ་ལ། སེམས་ཅན་དང་སངས་རྒྱས་གཉིས་ཀ་ལ་གུས་ཞབས་བྱས་པ་ལ་བརྟེན་ནས་སོ་སྐྱེ་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་དང་གཅིག་པ་རེད། མཚུངས་པ་རེད་ཟེར་ན་གཅིག་པ་རེད། འདྲ་བ་རེད། འདྲ་བ་ལ། འདོར་ལས་མི་རིགས་པ། འདོར་ལས་མི་རིགས་པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་དུས་གང་སེམས་ཅན་ལ་གུས་ཞབས་མ་བྱས་པ་བྱས་སངས་རྒྱས་ལ་གུས་ཞབས་བྱས་པ་དེ་འདྲ་གི་འདོར་ལེན་བྱེད་ཀྱི་ཡོད་མ་རེད། གུས་ཞབས་བྱས་ན་བྱེད་མཉམ་བྱེད་དགོས་ཀྱི་ཡོད་རེད། དོན་དག་དེར་ག་རེ་བྱེད་རེད་ཟེར་དུས་ཁོ་གཉིས་གཉིས་ཀ་ལ་བརྟེན་ནས་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་གཅིག་པ་རེད་འདུག་ཨ། འོ་ད་དེ། ད་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱས་དེ་བཞིན་སེམས་ཅན་ལ་མིན་ཅི་ཡི་ཚུལ། འོ་ད་དེ་དཔེ་མི་སྲིད། སེམས་ཅན་རྣམས་དང་སེམས་ཅན་ཐམས་ཅད་དང་རྒྱལ་བ་དེ་སངས་རྒྱས་རེད་བ། འོ་དེ་རྒྱལ་བ་ལས། འོ་འབྱུང་ཁུངས་ཀྱི་སྒྲ་སྦྱར་ནས་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་སངས་རྒྱས་ཀྱི་ཡོན་ཏན་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་ལོ་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད། གཅིག་པ་རེད། འདྲ་བ་ལ་གཅིག་པ་རེད། མཚུངས་པ་རེད། རྒྱལ་ལ་གུས་བྱས། རྒྱལ་བ་སངས་རྒྱས་ལ་ཁྱོད་རང་གུས་ཞབས་བྱེད་ཀྱི་འདུག་མཆོད་པ་ཕུལ་གྱི་འདུག་སྐྱབས་གནས་རེད་ཟེར་ནས་དཔེ་ཞེ་པོ་གུས་ཞབས་བྱེད་ཀྱི་འདུག་དེ་ནང་བཞིན་དུ་སེམས་ཅན་ལ་ཡང་གུས་ཞབས་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་སེམས་ཅན་མགུ་བ་བྱེད་དགོས་ཀྱི་ཡོད་རེད། དེ་བཞིན་སེམས་ཅན་ཡིན་ན་ཡང་ཁྱེད་རང་སངས་རྒྱས་ལ་གུས་ཞབས་བྱེད། སེམས་ཅན་ལ་གུས་ཞབས་མ་བྱེད་པ་བྱེད། སེམས་ཅན་ལ་གནོད་པ་བྱེད་ཀྱི་འདུག་སེམས་ཅན་ལ་མིན་ཅི་ཡི་ཚུལ། སེམས་ཅན་ལ་གུས་ཞབས་བྱེད་ཀྱི་མི་འདུག་སེམས་ཅན་ལ་གནོད་པ་བྱེད་ཀྱི་འདུག་དེ་ག་རེ་གི་འགྲོ་སྟངས་རེད། འགྲོ་སྟངས་ཁྱོན་ནས་མེད་པ་ཅིག་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་སེམས་ཅན་ལ་ལྟོས་ནས་ཐོབ་དགོས་ཀྱི་རེད། ཕྱོགས་གཅིག་གི་རྒྱུ་དེ་སངས་རྒྱས་ལ་ལྟོས་ནས་ཐོབ་རྒྱུ་གཅིག་པ་རེད། ཡིན་པ་ཡིན་ན་ཡང་ང་ཚོ་གུས་ཞབས་བྱེད་སྟངས་དེ་སངས་རྒྱས་ལ་གུས་ཞབས་བྱེད། སེམས་ཅན་ལ་གུས་ཞབས་བྱེད་དགོས་མ་དེ་ག་རེ་གི་འགྲོ་སྟངས་ཅིག་རེད། བྱེད་སྟངས་ནོར་བ་རེད་ཟེར། ད་དོན་དག་འོ་དེ། དེ་དངོས་གནས་དྲང་གནས་རེད། དཔེར་ན། སྙིང་རྗེ་ཆེན་པོ་སྐྱེ་བ་ལ་ག་རེ་ལ་བརྟེན་ནས་སྐྱེ་དགོས་རེད། དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པར་སྡུག་བསྔལ་དང་བྲལ་བར་འདོད་པའི་བརྩེ་བའི་རྣམ་པ་ཅན་གསུངས་འདུག་ད་ལྟ་དབུ་མ་འཇུག་པ་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདུ་ཤེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་གྱུར་གང་དེ་ལ་འདུད་གསུང་གི་འདུག་བྱས་ཙང་། དང་པོ་སོ་སོ་ལ་ང་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན། དེ་ནས་ང་ཡི་བ། ང་ཡི་ཟེར་ནས་འོ་དེ་དང་དེ་ཆོས་ཀྱི་བདག་འཛིན། དེ་གཉིས་ཀྱི་བདག་འཛིན་གཉིས་པོ་དེ་ལ་བརྟེན་ནས་དང་པོ་ང་ཞེས་བདག་ལ་བདག་གི་འདུ་ཤེས་དངོས་ལ་ཆགས་སྐྱེས་པ་ཟེར་འོ་དེ། འོ་དེ་ལ་བརྟེན་ནས་ཆགས་སྡང་གཉིས་འདྲེས། དེ་ལ་བརྟེན་ནས་ལས་བསགས། ལས་དེ་ལ་བརྟེན་ནས་ད་འཁོར་བའི་གནས་ལ་ཡ་བརྟེན་ནས་ཟོ་ཆུན་གྱི་རྒྱུད་མོ་ལྟར། ཟོ་ཆུན་ཟེར་ན་ང་ཚོ་ཆུ་ལེན་ཡག་གི་འཕྲུལ་འཁོར་ནང་བཞིན་དེ་འདྲའི་བྱས་ནས་འཁོར་བ་ལ་བརྟེན་ནས་འཁོར་ནས་བསྡད་དེ་ཉིད་ཀྱི་སེམས་ཅན་དེ་ཚོ་ལ་ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། རང་དབང་ཡོད་མ་རེད། ལས་དང་ཉོན་མོངས་པའི་དབང་མ་གཏོགས་སོ་སོ་ལ་རང་དབང་མེད་པའི། རང་དབང་མེད་པ་ཡི། འགྲོ་ལ་རང་དབང་མེད་པའི་འགྲོ་བ་སེམས་ཅན་ལ། འགྲོ་ལ་སྙིང་རྗེ་གྱུར་གང་། བྱས་ཙང་འགྲོ་བ་སེམས་ཅན་ལ་དམིགས་ནས་དེ་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་གྱུར་པ་གང་ཡིན་པ་དེ་ལ་འདུད་ཟེར་དུས་སྒང་ལ། འོ་ད་ཁོ་སེམས་ཅན་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་གྱི་ཡིན་གསུངས་ཡོང་གི་འདུག་བ་དེ། བྱས་ཙང་སྙིང་རྗེ་ཆེན་པོ་ཟེར་ནས་རྩ་བ་ཆེན་པོ་དེ། བྱང་ཆུབ་ཀྱི་སེམས་ཀྱི་རྩ་བ། ཨ་ནི་སྙིང་རྗེ་ཆེན་པོ་འདི་ཡི་རྩ་བ་སྙིང་རྗེ་འདི། འོ་དེ་ཡི་རྩ་བ་སྙིང་རྗེ་འདོད་ཟེར་ཏེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་སྙིང་རྗེ་རེད། བྱས་ཙང་སྙིང་རྗེ་དང་སྐྱབས་འགྲོ་དང་ད་བྱང་ཆུབ་ཀྱི་སེམས་དང་བྱམས་པ་དང་ག་འདྲ་ཅིག་སྐྱེ་བ་ཡིན་ན་ཡང་གཙོ་བོ་དེ་སེམས་ཅན་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་སོང་ཙང་། བྱས་ཙང་ཁོ་སེམས་ཅན་དེ་ཁོ་མེད་དུ་མི་རུང་བའི། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མེད་མི་རུང་གི་རྒྱུ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་དེ་འདྲ་ཅིག་བསམ་བློ་བཏང་བའི་ཐོག་ནས་ད་འདི་ཚོ་འདི་འདྲ་ཅིག་བཤད་ནས། ཅིག་ང་ཚོ་ཁ་ཡོད་ཀྱི་ལག་ཡོད་ཀྱི་ང་ཚོ་མི་ཚེ་གི་ནང་ལོགས་ལ་ཕན་ཐོགས་ག་རེ་ཡོང་དགོས་རེད་ཟེར་ཏེ། བྱས་ཙང་ཁོ་ག་རེ་རྩ་བ་ཆེ་ཆུང་ཡིན་པ་གཅིག་པ་གང་ཞིག་ལ་ད་གཅིག་ལ་ཡ་གཅིག་སྡང་པོ་བྱེད། གཅིག་ལ་ཡག་པོ་བྱེད་ཡ་དེ་འགྲིག་གི་ཡོད་མ་རེད་བསམ་པ་འདྲ་ཅིག་སེམས་ཅན་ག་འདྲ་ཅིག་ལ་ཡིན་ན་ཡང་ང་ཚོ་ཡག་པོ་བྱེད་དགོས་རེད། གལ་སྲིད་ཉི་མས་ཡག་པོ་བྱེད་མ་ཐུབ་ཡང་གནོད་པ་བྱེད་ཀྱི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གིས་དཔེ་སྡོམ་ཆེན་པོ་བྱས་ནས་དེ་འདྲ་གསུངས་འདུག་སེམས་ཅན་ལ་ཕན་གང་ཐོགས་ཐོགས་བྱེད་ཤོག་གལ་སྲིད་ཉི་མས་ཕན་མ་ཐོགས་ན་ཡང་གནོད་མ་སྐྱེལ་ཟེར། དེ་དཔེ་ཧ་ཅང་གི་གདམས་ངག་ཆེན་པོ་རེད་བ། འོ་ད་དེ་འདི་དང་མཐུན་པ་ཅིག་འདི་འདྲ་གསུང་དགོས་རེད་བ། རྒྱུ་མཚན་དེས་ན་སེམས་ཅན་རྣམས་དང་རྒྱལ་བ་ཉིད་ཀྱི་ཞིང་ལས། འོ་ཁོ་གཉིས་ལ་བརྟེན་ནས་ཟེར་ཡ་འདྲ་ཅིག། འབྲས་བུ་སངས་རྒྱས་ཀྱི་ཆོས་སྟོབས་སོགས་ཟེར། ད་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་འོ་དེ་ཚོ་ཚང་མ་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་དང་ཐོབ་པ་གཅིག་པ་རེད། འགྲུབ་པར་འདྲ་བ་ལ་ཟེར་ཏེ། དེ་ཚོ་ལ་བརྟེན་ནས་ཐོབ་པ་གཅིག་པ་ལ་རྒྱལ་བ་ལ་གུས་པར་བྱེད་པ་དེ་ནང་བཞིན་སེམས་ཅན་ལ་གུས་པར་བྱེད་པ་མིན་ཞེས་པ་འདི་ཅི་ཡི་ཚུལ་ལུགས་ཡིན། ག་རེ་གི་ལུགས་སྲོལ་རེད། དེ་ཁྱོན་ནས་ལུགས་སྲོལ་དང་མ་མཐུན་པ་ཅིག་རེད། ཡིན་ཏེ་མི་མཐུན་པའི་ཕྱིར་རོ། དཔེར་ན་ང་རང་ཚོ་ཕ་མ་གཉིས་ཀྱི་སྐྱེ་སྟངས་གཅིག་པ་རེད། ང་ཚོ་གི་འདི་གི་ལུས་པོ་དེ་ཕ་མ་གཉིས་ལས་གི་ལུས་ཀྱི་ཆ་ཤས་གཅིག་ཡིན་པ་དང་ཕ་མ་གཉིས་ལས་ཐོབ་པ་གཅིག་པ་གཅིག་རྐྱང་རེད། ཡིན་ན་ང་ཚོ་ངའི་པཱ་ལགས་རྩ་བ་ཆེན་པོ་ཡིན། དཔེ་པཱ་ལགས་ལ་དཔེ་ང་དགའ་པོ་ཡོད། ཨ་མ་ལ་དགའ་པོ་མེད་ལབ་ན་ད་ཁྱོན་ནས་འགྲོ་སྟངས་མ་རེད། ད་ག་ནང་བཞིན་ང་ཨ་མ་ལ་དགའ་པོ་ཡོད། པཱ་ལགས་ལ་ང་དགའ་པོ་མེད་ལབ་ན་ཁྱོན་ནས་འགྲོ་སྟངས་མ་རེད་དེ། དངོས་ཡོད་གནས་སྟངས་ཀྱི་ཆ་ནས་འགྲོ་སྟངས་མ་རེད། ད་སོ་སོ་གི་བསམ་བསམ་ཆོག་གི་རེད། ང་ཚོ་གི་རྣམ་རྟོག་ཟེར་ཡ་དེ་ལ་མཐའ་མེད་སོང་ཙང་སོ་སོ་གི་རྣམ་རྟོག་ལ་དེ་འདྲའི་འདྲ་མི་འདྲ་ཤར་ཆོག་གི་རེད། རྣམ་རྟོག་ལ་དེ་འདྲའི་དེ་འདྲའི་ཡོང་ཆོག་གི་རེད། སོ་སོ་གི་རྣམ་རྟོག་ད་ག་རང་དངོས་གནས་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ག་རེ་རེད་ཟེར་ཏེ་ཕ་མ་གཉིས་ང་ཚོ་ལ་བཀའ་དྲིན་ཆེ་ཆུང་གཅིག་པ་རེད། ཡིན་ན་ཡང་གཅིག་ཏུ་གུས་ཆེ་བ་ཡིན་པ། གཅིག་ཏུ་གུས་ཆུང་བ་ཡིན་པ་འདྲ་བོ་དང་། ཨ་ནི་གཅིག་ལ་གུས་ཞབས་བྱེད་དགོས་ཡ་འདྲ་བོ། གཅིག་ལ་གུས་ཞབས་བྱེད་མི་དགོས་པ་འདྲ་བོ། དེ་འདྲའི་བྱས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཡང་དེ་ལས་ཡང་ང་ཚོ་དཔེ་ཅིག་བཞག་པ། དཔེར་ན་ང་ཚོ་མིག་འདི་མིག་གཡས་གཡོན་གཉིས་པོ་དེ་ང་ཚོ་ལ་ཕན་ཐོགས་སྟངས་གཅིག་པ་རེད་འདུག། མིག་གཡས་པ་དང་གཡོན་པ་གཉིས་ཀྱིས་ང་ཚོ་ལ་ཕན་ཐོགས་སྟངས་གཅིག་པ་རེད་འདུག། གཅིག་པ་རེད་འདུག། དེ་ཡིན་ན་མིག་གཡས་ཕྱོགས་དེ་རྩ་བ་ཆེ་ཡ་ཡིན། གཡོན་ཕྱོགས་དེ་རྩ་བ་ཆུང་བ་ཡིན་ཟེར་ནས་དེ་ལ་ཁྱད་པར་ཕྱེ་ཡ་མི་འདུག་ཡ། ང་རང་ཚོ་ལ་ཡ་མིག་གཡས་གཡོན་གཉིས་ཀ་གི་ཕར་ཕྱོགས་དེ་ནས་གཟུགས་འདྲ་མི་འདྲ་མཐོང་བ་གི་གྲོགས་བྱེད་པ་གཅིག་པ་རེད། ཕན་ཐོགས་བྱེད་པ་གཅིག་པ་གཅིག་རྐྱང་ཡིན་པ་གང་ཞིག་ལ། མིག་གཡས་པ་དེ་རྩ་བ་ཆེ་ཡ་ཡིན་པ་དང་། དེ་ལ་ཡ་གཅིག་ཉར་ཚགས་བྱེད་ཡ་དང་སྨན་བཅུག་ཡ་ལ་སོགས་པ་དེ་འདྲ་བྱེད་ཡ་དང་། གཡོན་ཕྱོགས་ལ་སྡང་པོ་བྱེད་ཡ། དེ་བྱེད་ཡ་མི་འདུག། ག་རེ་བྱེད་རེད་ཟེར་ཏེ་ང་ལ་ཕན་ཐོགས་སྟངས་གཅིག་པ་རེད་འདུག། དེ་དང་གཅིག་པ་རེད་ཟེར། མིག་གཡས་གཡོན་གཉིས་དང་གཅིག་པ་རེད་ཟེར། སེམས་ཅན་དང་སངས་རྒྱས་གཉིས་པོ་དེ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་ང་ཚོ་ལ་ཕན་ཐོགས་ཡོང་སྟངས་གཅིག་པ་རེད་ཟེར། དཔེར་ན་ང་ཚོ་ད་མི་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན། ང་ཚོ་དེ་འདྲ་གི་སངས་རྒྱས་ཀྱི་སྐད་ཆ་མ་བཤད་པ་བྱེད་རེད་པ། ང་ཚོ་དངོས་ཡོད་གནས་སྟངས་ཀྱི་སྐད་ཆ་ཅིག་བཤད་པ། ད་འདི་གནས་སྐབས་ལ་དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན། འདི་ནས་མར་ཅིག་འདི་དཔེ་མཛོད་ནང་ལ་བསྡད་ནས་འདི་འདྲ་གི་ཅིག་ནང་ཆོས་ཅིག་བཤད་ཡག་གི་གོ་སྐབས་འདྲ་བོ་ཅིག་བྱུང་བ་དང་། འདི་འདྲ་གི་ད་ཅིག་ན་ཚ་གི་རྐྱེན་པས་ཕྱི་ལོགས་ལ་འགྲོ་མ་ཐུབ་པ་ཡིན་ན། འདི་འདྲ་གི་འཕྲུལ་ཆས་དང་འདི་འདྲ་གི་རྒྱུད་གི་འདི་འདྲ་ཅིག་གི་གོ་སྐབས་ཅིག་རག་པ་དེ། ཅིག་སྤྱོད་འཇུག་ལ་སློབ་སྦྱོང་བྱེད་ཀྱི་རག་པ། དེ་འདྲ་མི་འདྲ་ཀློག་ཡ་རག་པ། འདི་འདྲ་ཅིག་གི་ཐོག་ནས་ཅིག་སོ་སོ་གི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་གང་ཤེས་ཅི་ཤེས་ཅིག་པ་བཤད་ཀྱི་བྱུང་བ་དང་། མི་མང་པོ་ཅིག་ལ་གཏུག་དགོས་འདུག། མི་མང་པོ་ཅིག་ལ་མ་གཏུགས་ནས་ང་ལ་བཤད་ཀྱི་ཡོད་ཟེར་ནས་ད་ག་ས་ཆ་སྟོང་པོ་ཅིག་ལ་བཤད་བསྡད་ཟེར་གི་ཁྱོད་ཚོ་གོ་ཐུབ་ཀྱི་མ་རེད། སུ་གང་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད། བྱས་ཙང་ཅིག་མང་པོ་ཅིག་དཔེ་མི་མང་པོ་ཞེ་པོ་ཅིག་ལ་གཏུགས་ནས་མ་གཏོགས། འདི་འདྲ་གི་མཐུན་རྐྱེན་ཅིག་འཛོམས་གི་མི་འདུག། ད་ག་ནང་བཞིན་གི་ཁྱེད་རང་ཚོ་གསན་པ་པོ་དེ་ཚོ་ཡིན་པ་ཡིན་ན། དེ་འདྲ་ཅིག་སོ་སོ་ཤག་ལ་རྐུབ་བཀྱག་གི་སྒང་ལ། ཡང་ན་གདན་ཁྲི་གི་སྒང་ལ་སོ་སོ་ལྷོད་ལྷོད་བསྡད་ནས། ཨ་ནི་དེ་ལ་ཡ་དེ་ནས་འདི་འདྲའི་སློབ་སྦྱོང་བྱེད་ཀྱི་རག་པ་དེ། ཕར་ཚུར་འགྲོ་སོང་ཡང་བཏང་ནས་འགྲོ་མི་དགོས་པ། དེ་འདྲ་གི་སོ་སོ་ཤག་ལ་ལྷོད་ལྷོད་དེ་ཇ་འདྲ་བོ་འཐུང་། དེ་འདྲ་བྱས་ནས་ལྷོད་ལྷོད་བྱས་ནས་འདི་འདྲ་ཅིག་ཉན་གྱི་གཞུང་བཟང་པོ་འདི་འདྲ་ཅིག་ཉན་གྱི་བྱུང་བ་དེ། དེ་མི་མང་པོ་ཅིག་ལ་འབྲེལ་བ་འདུག། མི་མང་པོ་ཅིག་ལ་མ་གཏུགས་པར་དེ་འདྲ་ཅིག་ཡོང་ཡ་མི་འདུག་ཨ། དེ་བྱས་ཙང་ད་ག་ནང་བཞིན་ང་ཚོ་འབྲས་ཕོར་པ་གང་ཟ་བ་ཡིན་ན། སེམས་ཅན་ལ་མ་གཏུགས་ནས་ང་ཚོ་འབྲས་ཕོར་པ་གང་རག་གི་མི་འདུག་ཨ། དེ། འོ་དེ་ཡིན་དུས་གང་ལ་ང་ཚོ་མི་ཚེ་གི་འདི་གི་ནང་གི་བདེ་སྐྱིད་ཚང་མ་དེ་སེམས་ཅན་ལ་བརྟེན་ནས་བྱུང་གི་ཡོད་རེད། ང་རང་ཚོ་ད་ང་རང་གི་དཀའ་ལས་བརྒྱབ་ནས་བཟོས་བཞག་ཡིན། ང་རང་གི་གཅིག་བྱས་ནས། ང་གི་གཅིག་བྱས་ནས། ང་རང་གི་བྱས་ནས་ཁོ་ཚོ་ལ་འདི་ནས་ག་རེ་ཡོང་གི་རེད། དེ་འདྲ་ད་ལབ་གི་རེད་བསམ་གི་རེད། ཡིན་ན་ཡང་དཔེ་དྲང་པོ་དྲང་བཞག་གི་བསམ་བློ་དེ་འདྲ་བཏང་དང་། དེ་ནས་ད་སེམས་ཅན་འདི་གལ་ཆེན་པོ་རེད་འདུག་རེད་མི་འདུག། འོ་དེ་འདྲ་ཅིག་ཚོར་ཐུབ་ཀྱི་རེད། དེ་ང་ཚོ་བསམ་བློ་མ་བཏང་བ་རེད། དྲང་པོ་གི་ཐོག་ནས་བསམ་བློ་མ་བཏང་བ་རེད་མ་གཏོགས། སོ་སོ་གི་བསམ་བློ་དྲང་པོ་བཏང་བ་ཡིན་ན་སེམས་ཅན་གྱི་བཀའ་དྲིན་དེ་དངོས་གནས་འདི་གཞུང་གི་ནང་ལ་གསུངས་པ་ནང་བཞིན་དུ་སེམས་ཅན་ཟེར་ཡ་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་དངོས་གནས་ང་ཚོ་ཤེས་ཐུབ་ཡ་ཅིག་རེད། དེ་ཅིག་སངས་རྒྱས་ཀྱི་གསུང་འདྲ་བོ་དང་ཅིག་བླ་མ་དང་དེ་འདྲ་གི་མ་ཅིག་སོ་སོ་ལ་ར་སྤྲད་དགོས་ཡ་ཅིག་མ་རེད། སོ་སོ་གི་མི་ཚེ་གི་ནང་ལོགས་ཀྱི་ཟས་གོས་གནས་མལ་ལ་སོགས་པ་དེ་ཚོ་ལ་བསམ་བློ་དང་དེ་འདྲ་ཅིག་བེད་སྤྱོད་བཏང་གི་བྱུང་བ་དེ་ཅིག་མི་མང་པོ་ཅིག་དང་སེམས་ཅན་མང་པོ་ཅིག་གི་ཐོག་ནས་ཡོང་གི་འདུག་ཨ་ཟེར་ཏེ། བསམ་བློ་བཏང་ན་དེ་ཚོ་ཚང་མ་ཚོར་ཐུབ་ཡ་ཅིག་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ཁ་ཤས་ལ་ཅིག་ཡག་པོ་བྱེད། ཁ་ཤས་ལ་ཡག་པོ་མ་བྱེད་ཡ་དེ་ད་དེ་འགྲོ་སྟངས་ཁྱོན་ནས་མ་རེད་ཟེར་བ་འདི། འདི་སྤྱིའི་ཚུལ་ལུགས་ཡིན་ཏེ་མི་འཐད་པའི་ཕྱིར་རོ། དེ་རེད་ད། ཡ་ད་དེ་དེ་འདྲ་ཞིག་ཡིན་ཉེ་ཆེ། ད་གསུམ་པ་རྩོད་པ་སྤོང་བ། ད་དེ་ལ་རྩོད་པ་ཡོང་གི་ཡོད་རེད། ཡང་དེ་ཡག་པོ་རེད་བ། ཡ་དེ་འདྲའི་ཅིག་མ་སོང་འོང་དེ་ག་ལ་ཡང་དེ་ལ་དོགས་པ་དོགས་སློང་བྱེད། ཡང་དོགས་པའི་མཐའ་དེ་ཚོ་ཕར་སེལ། འོ་དེ་འདྲ་གནང་གི་ཡོད་རེད། ཧ་ལས་ལས་ཡག་པོ། དེ་ལ་གསུམ་འདྲ། ཡོན་ཏན་མི་རྙེད་པའི་དད་པ་མཚུངས་པར་བསྒོམ་པ་མི་འཐད་པ་སྤངས་པ། གཉིས་ཀ་ལ་དད་པའི་ཆེ་བ། སངས་རྒྱས་ཀྱི་རྒྱུ་མཚུངས་པའི་དད་པ་མཚུངས་པར་བསྒོམ་རིགས་པ། སངས་རྒྱས་ཀྱི་ཡོན་ཏན་ཆ་ཤས་ཙམ་ལྡན་པའི་སེམས་ཅན་ལ་མཆོད་པའི་བསོད་ནམས་མཐའ་ཡས་པའི་དད་པར་རིགས་པའོ། ས་བཅད་འོ་དེ་འདྲའི་གསུམ་གྱི་སྒོ་ནས་གསུང་གི་འདུག་ད་དང་པོ་དེ་རེད། ད་དང་པོ་དེ་ག་རེ་རེད་ཟེར་ཏེ། ད་རྩོད་པ་དེ་ག་རེ་རེད་ཟེར་ཏེ། འདི་ཡོན་ཏན་མི་མཉམ་པས། ད་གིན་གང་ལ་ཡ། སེམས་ཅན་དང་སངས་རྒྱས་གཉིས་ཀ་ལ་གུས་ཞབས་གཅིག་པ་བྱེད་དགོས་ཀྱི་རེད། དད་པ་གཅིག་པ་བྱེད་དགོས་ཀྱི་རེད། ཡག་པོ་བྱས་ན་ཇེ་མཉམ་བྱེད་དགོས་ཀྱི་རེད། འོ་དེ་འདྲ་ཅིག་ལབ་དུས་གང་ལ་ད་དོགས་པ་དེ་ག་རེ་ཡོང་གི་རེད་ཟེར་དུས་གང་། སངས་རྒྱས་དང་སེམས་ཅན་གཉིས་ཀ་ལ་གུས་ཞབས་བྱེད་སྟངས་གཅིག་པ་བྱས་ན་འགྲིག་གི་མི་འདུག་ག་རེ་ཁོ་གཉིས་ལ་ཡོན་ཏན་ཆེ་ཆུང་འདུག་ཟེར། དོགས་པ་དཔེ་ཡག་པོ་འདུག་ཨ་ཡ། འདི་ཡོན་ཏན་མི་མཉམ་པའི་སངས་རྒྱས་ཟེར་ད་ཡོད་བསམ་གྱིས་མི་ཁྱབ་པའི་ཡོན་ཏན་ཆེན་པོ་རེད། སེམས་ཅན་ཟེར་དུས་གང་ལ་ད་སངས་རྒྱས་ནང་བཞིན་གྱི་ཡོན་ཏན་ཡོད་མ་རེད། ཁོ་གཉིས་ཡོན་ཏན་མཚུངས་ཀྱི་མི་འདུག་ཨ། དེ་ནི་གང་ལ་ཁོ་ལ་དེ་ནི་གུས་ཞབས་བྱས་ན་འགྲིག་གི་ཡོད་མ་རེད་ཟེར་ནས། འོ་ད་དེ་འདྲའི་ཅིག་རྩོད་པ་དེ་དེ་རེད། ད་རྩོད་པ་སྤོང་བ་ཞེས་པའི་རྩོད་པ་དེ་དེ་རེད། ཡོན་ཏན་མི་མཉམ་པའི་དད་པ་མཚུངས་པར་བསྒོམ་པ་མི་འཐད་པར་སྤངས་པ། འོ་དེ་རེད། ཁོ་གཉིས་ཡོན་ཏན་འདྲ་འདྲ་མི་འདུག་ཡོན་ཏན་ཆེ་ཆུང་དཔེ་དེ་ག་ཁྱད་པར་འདུག་དེ་ནི་གང་ཁོ་གཉིས་ལ་གུས་ཞབས་བྱེད་པ་གུས་ཞབས་བྱེད་སྟངས་གཅིག་པ་བྱས་ན་འགྲིག་གི་མི་འདུག་རྩོད་པ་དེ་དེ་ཅིག་འོ་དེ། འདི། བསམ་པའི་ཡོན་ཏན་རང་གིས་མིན། འབྲས་བུ་ལས་ཡིན་དེ་མཚུངས་པར། དཔེ་ཡིན་ཧ་ལས་ལས། ད་ལྟ་འདིའི་སྐབས་ཀྱི་སེམས་ཅན་དང་སངས་རྒྱས་གཉིས་ཀ་ང་ཚོ་ལ་ཕན་ཐོགས་ཆེ་ཆུང་གཅིག་པ་རེད་ཟེར། ནང་གི་ཡོན་ཏན་གྱི་ཆ་ནས་ཕན་ཐོགས་ཁོ་གཉིས་ཡོན་ཏན་ཆེ་ཆུང་གཅིག་པ་རེད། དེ་ལབ་ཀྱི་ཡོད་མ་རེད་ལབ། ང་ཚོ་ལ་ཕན་ཐོགས་བྱེད་སྟངས་གཅིག་པ་རེད། ཕན་ཐོགས་ཆེ་ཆུང་གཅིག་པ་རེད་ཟེར་ནས་དེ་ལབ་ཀྱི་ཡོད་རེད་མ་གཏོགས། ཁོ་གཉིས་ཀྱི་སེམས་ཀྱི་ཡོན་ཏན་ནང་གི་བསམ་བློ་དང་དེ་འདྲ་གི་ཡོན་ཏན་གཅིག་པ་རེད། དེ་གི་ཆ་ནས་གུས་ཞབས་བྱེད་དགོས་ཀྱི་ཡོད་རེད་ཟེར་ནས་དེ་ལབ་ཀྱི་ཡོད་མ་རེད། ང་ཚོ་ལ་ཕན་ཐོགས་བྱེད་སྟངས་དེ་དཔེ་སངས་རྒྱས་དང་སེམས་ཅན་གཉིས་ཀྱི་ཆ་ནས་གཅིག་པ་རེད་དེ་ཡོད་རེད། དེ་གི་ཆ་ནས་གཉིས་ཀ་ལ་གུས་ཞབས་བྱེད་མཉམ་བྱེད་དགོས་ཀྱི་ཡོད་རེད་ཟེར་དེ་ལབ་ཀྱི་ཡོད་རེད་མ་གཏོགས། སེམས་ཀྱི་ཡོན་ཏན་ཆེ་ཆུང་མཉམ་པ་རེད། དེ་ཆ་ནས་གུས་ཞབས་བྱེད་དགོས་ཀྱི་ཡོད་རེད་ཟེར་ནས་དེ་ལབ་ཀྱི་ཡོད་མ་རེད། བསམ་པའི་ཡོན་ཏན་རང་གིས་མིན་ཟེར་ཏེ། སངས་རྒྱས་ཀྱི་དཔེ་ཐུགས་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་རྒྱ་ཆེན་པོ་ག་ཚོད་ཅིག་ཡོད་པ་ཡིན་ན་དེ་ང་ཚོ་ལ་མར་བགོ་བཤའ་བརྒྱབ་པ་འདྲ་བོ་ཅིག་རྡོག་རྡོག་ང་ཚོ་ལ་མར་གནང་ཡ་འདྲ་བོ་དེ་འདྲ་མི་འདུག་དེ་ག་རེ་རེད་ཟེར་དུས་གང་ལ། ང་ཚོ་ལ་དེ་ཐོབ་ཡ་ཡོད་མ་རེད། ད་དོན་དག་ང་ཚོ་ཅ་ལག་ཐོབ་པ་ནང་བཞིན་བྱས་ནས་ང་ཚོ་ལ་དེ་ཐོབ་ཡ་ཡོད་མ་རེད་ལ། དེ་གི་དངོས་སུ་ཕར་བརྒྱུད་ནས་ཆོས་གསུང་ཡ་ལ་སོགས་པ་དེ་ཚོ་སངས་རྒྱས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་ང་ཚོ་ལ་ཕན་ཐོགས་ཐུབ་ཀྱི་ཡོད་རེད་མ་གཏོགས། དངོས་སུ་ཁོ་ཚོ་ང་ཚོ་ལ་ཅ་ལག་སྤྲད་པ་ནང་བཞིན་བྱས་ནས་དེ་ཕན་ཐོགས་དེ་ཡོང་གི་ཡོད་མ་རེད། དེ་རང་གིས་མིན་ཟེར། དེ་ཁོ་རང་སངས་རྒྱས་ཁོ་རང་གི་ཐུགས་རྒྱུད་ཀྱིས་བསྡུས་པ་ཅིག་ཡིན་སོང་ཙང་། དེ་གི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཚོ་ང་ཚོ་ལ་ཡ་ཅིག་མར་རྡོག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 ་བྱས་ནས་ང་ཚོ་གི་རྒྱུད་ལ་ཡ་ཐོབ་ཡ་འདྲ་བོ་དེ་དེ་འདྲ་ཡོད་མ་རེད། བསམ་པའི་ཡོན་ཏན་རང་གིས་མིན། འབྲས་བུ་ལས་ཡིན། འབྲས་བུ་ལས་ཡིན་ཟེར་དུས་གང་ལ། ཁོ་ཚོ་ལ་བརྟེན་ནས་ང་ཚོ་ལ་ཕན་ཐོགས་ཅིག་ཡོང་གི་ཡོད་པ་དེ་གཅིག་པ་རེད་ལབ་པ་ད། འབྲས་བུ་ལས་ཡིན་དེ་མཚུངས་པར་བྱས། ཁོ་གཉིས་ལ་བརྟེན་ནས་ང་ཚོ་ལ་ཕན་ཐོགས་ཡོང་གི་ཡོད་པ་དང་ང་ཚོ་ལ་བདེ་སྐྱིད་ཡོང་གི་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། དེ་མཚུངས་པར། མཚུངས་པ་དེ་འདྲ་བ། སེམས་ཅན་རྣམས་ལའང་ཡོན་ཏན་ཡོད། སེམས་ཅན་དེ་ཚོ་ལ་སྤྱིར་བཏང་གི་ཆ་ནས་ཡོན་ཏན་ཡོད་རེད། ཡོན་ཏན་མེད་པ་མ་རེད། ཡོན་ཏན་ཡོད་རེད། ག་རེ་ཡོད་རེད། སངས་རྒྱས་རང་གི་ཡོད། ས་བོན་ཡོད་རེད། སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ཡོན་ཏན་མེད་པ་ཡོད་མ་རེད། ང་ཚོ་ནང་ཆོས་ནས་བཤད་པ་ཡིན་ན་སེམས་ཅན་ཐམས་ཅད་གཅིག་པ་རེད། གཅིག་པ་ག་རེ་རེད་ཟེར། སངས་རྒྱས་པའི་རིགས་ཡོད་པ། སངས་རྒྱས་ཀྱི་རིགས་ཡིན་པ་གཅིག་པ། སངས་རྒྱས་ཀྱི་རིགས་ཡོད་པ་གཅིག་པ། སངས་རྒྱས་པའི་ནུས་པ་ཡོད་པ་གཅིག་པ་རེད། འོ་དེ་འདྲ་གི་ཆ་ནས་གཅིག་པ་རེད། འོ་དེ། ཡ་ད་དེ་འབྲས་བུ་ཡིན། སེམས་ཅན་རྣམས་ལའང་ཡོན་ཏན་ཡོད། དེ་ཙམ་དུ་མ་ཟད་པར་ཁོ་ཕན་ཐོགས་གཙོ་བོ་དེ་ད་ལྟ་འདི་གུས་ཞབས་བྱེད་དགོས་རེད་ཟེར་ཏེ་ཕན་ཐོགས་ཀྱི་ཆ་ནས་བཤད་ཀྱི་ཡོད་རེད། ཡིན་ན་ཡང་སེམས་ཅན་ལ་ཡོན་ཏན་མེད་པ་རྩ་བ་ནས་མ་རེད། སེམས་ཅན་གྱི་ང་ཚོ་ལ་ཕན་ཐོགས་བྱེད་པ་ཙམ་དུ་མ་ཟད་སེམས་ཅན་གྱི་ངོ་ལ་ཡོན་ཏན་མང་པོ་ཡོད་རེད། ད་ཡོན་ཏན་གཙོ་བོ་གཅིག་ད་གིན་ཞུས་པ་ནང་བཞིན་དེ་རེད། དེའི་ཕྱིར་དེ་དག་མཉམ་པ་ཡིན། རྒྱུ་མཚན་དེའི་ཕྱིར་ན་སངས་རྒྱས་དང་སེམས་ཅན་གཉིས་ཀ་ང་ཚོ་ལ་ལྟོས་ཏེ་མཉམ་པ་རེད། གཅིག་པ་རེད། དེའི་ཆ་ནས་གུས་ཞབས་བྱེད་སྟངས་གཅིག་པ་བྱེད་དགོས་ཀྱི་རེད། འོ་དེ། ད་འདི། སེམས་ཅན་བསོད་ནམས་ཀྱི་ཞིང་ཡིན་ཡང་ཡོན་ཏན་མི་མཉམ་པས་སངས་རྒྱས་བཞིན་དུ་མཆོད་པར་མི་འོས་སོ་ཞེ་ན་སྐྱོན་མེད་དེ། འོ་ད་དོགས་པ་དེ་དེ་རེད་ད། སེམས་ཅན་ཡ་དེ་བསོད་ནམས་ཀྱི་ཞིང་ཙམ་ད་རེད། ཡིན་ན་ཡང་ཡོན་ཏན་ཆེ་ཆུང་གཅིག་པ་མ་རེད། དེ་གི་ཆ་ནས་མཆོད་པར་མི་འོས་སོ་ཞེ་ན། དེ་གཉིས་བསམ་པའི་ཡོན་ཏན་རང་གིས་མཉམ་པར་འཇོག་པ་མིན་གྱི། ཁོ་སེམས་བསྐྱེད་ཀྱི་ཡོན་ཏན་གྱི་ཆ་ནས་སྤངས་རྟོགས་ཀྱི་ཡོན་ཏན་གྱི་ཆ་ནས་ཁོ་གཉིས་གཅིག་པ་བཞག་གི་ཡོད་མ་རེད། དཔེར་ན་ང་ཚོ་ཡང་ད་འདི་འདྲ་ཅིག་དཔེ་ལས་སླ་བོ་ཅིག་བཞག་པ་ཡིན་ན། ཡང་ང་དེ་གར་ང་ཚོ་འདི་བོད་པའི་སྤྱི་ཚོགས་ཀྱི་ད་དེ་འདྲའི་དཔེ་ཅིག་དྲན་སོང་སྟེ། དཔེར་ན་ང་ཚོ་སློབ་གྲྭ་ཁག་དེ་ཚོ་ལ་ཡ་ཨ་ནི་ག་རེ་ཡོད་རེད་ཟེར་ཏེ་སློབ་མ་ཚོ་ལ་ཡ་ཡོན་ཏན་སློབ་གཉེར་གྱི་དགེ་ལགས་གཅིག་བྱས། སོ་སོའི་ནང་ལ་ཚུར་སླེབས་ཡོང་དུས་སྒང་ལ་ཡ་སོ་སོ་ལ་ཡང་ཕ་ཚབ་དང་མ་ཚབ། འོ་དེ་འདྲ་གི་ཐོག་ནས་ཡང་དེ་ནས་དཔེ་སོ་སོ་གཉོར་སྐྱོང་བྱེད་མཁན། སོ་སོ་ལ་ཡང་མཐུན་རྐྱེན་དང་ཡང་ཅིག་དེ་འདྲ་གི་ཐོག་ནས་ད་ཁ་ལག་སྤྲད་མཁན་ཡིན་ན་རེད། ད་གོས་ལོག་ད་སོ་སོ་ཡང་སོ་སོ་བདག་པོ་རྒྱབ་མཁན་ཡང་ཕ་ཚབ་མ་ཚབ་དེ་འདྲ་ཅིག་འདུག་ཨ། བྱས་ཙང་དེ་འདྲའི་གི་བསམ་བློ་བཏང་དུས་གང་སོ་སོ་རྒན་ལགས་དང་སོ་སོ་གི་ཕ་ཚབ་མ་ཚབ་དེ་ཚོ་ཚང་མ་དང་སོ་སོ་སློབ་མ་དེ་ལ་ལྟོས་ཏེ་བཀའ་དྲིན་ཆེ་ཆུང་གཅིག་པ་རེད་བ་ཡ། ཕ་ཚབ་མ་ཚབ་དེ་ཚོ་གི་སོ་སོ་ལ་བྱམས་སྐྱོང་གི་ཐོག་ནས་གཉོར་སྐྱོང་དེ་འདྲ་ཅིག་མ་ཐུབ་པ་ཡིན་ན་སོ་སོ་ལ་སློབ་སྦྱོང་གི་གོ་སྐབས་དེ་རག་གི་མ་རེད། བྱས་ཙང་དེ་འདྲ་གི་མང་པོ་ཅིག་ཚོགས་ཡོང་དུས་སྒང་ལ་ཡང་སོ་སོ་ལ་སློབ་སྦྱོང་གི་གོ་སྐབས་དེ་རག་གི་ཡོད་རེད། འོ་འདི་འདྲ་ཡིན་སོང་ཙང་ཅིག་ཕ་ཚབ་མ་ཚབ་དེ་ཚོ་ལ་གུས་ཞབས་བྱེད་དགོས་ཀྱི་རེད། ཁོ་ཚོ་བཀའ་དྲིན་ཁོ་ཚོ་གི་བཀའ་དྲིན་དེ་ཚོར་དགོས་ཀྱི་འདུག་ད་ག་ནང་བཞིན་སློབ་གྲྭ་རྒན་ལགས་ཚོ་གི་བཀའ་དྲིན་དེ་ཚོར་དགོས་ཀྱི་འདུག་ང་ཚོ་ལ་ཁོ་ཕན་ཐོགས་བྱེད་ཡོན་ཏན་གྱི་ཆ་ནས་ཡིན་ན་རེད། འོ་དེ་ནས་ཅིག་མཐུན་རྐྱེན་གྱི་ཆ་ནས་ཡིན་ན་ཕན་ཐོགས་བྱེད་སྟངས་དེ་འདྲ་ཅིག་ཡོད་དུས་སྒང་ཁོ་བཀའ་དྲིན་ཆེ་ཆུང་གཉིས་ཀ་དེ་བཀའ་དྲིན་ཚོར་དགོས་ཀྱི་འདུག་འོ་འདི་འདྲ་ཅིག་རེད། མ་གཏོགས་ངའི་ཕ་ཚབ་མ་ཚབ་དེ་ཚོ་ངའི་རྒན་ལགས་དང་ཡོན་ཏན་གཅིག་པ་མ་རེད། ཁོ་ང་ལ་བཀའ་དྲིན་ཆེན་པོ་མ་རེད་ལབ་ས་མི་འདུག་གུས་ཞབས་བྱེད་དང་སོ་སོ་ལ་ལྟོས་ཏེ་བཀའ་དྲིན་ཆེ་ཆུང་གཅིག་པ་ཡིན་སོང་ཙང་ཁོ་ལ་ཡང་གུས་ཞབས་དང་འོ་དེ་ཚོ་ཚང་མ་དང་གཅིག་པ་བྱེད་དགོས་རེད། བཀའ་དྲིན་རྗེས་དྲན་གཅིག་པ་བྱེད་དགོས་ཀྱི་ཡོད་རེད་དེ། འོན་ཏེ་ཡོན་ཏན་རང་གིས་མཉམ་པར་འཇོག་པ་མིན་གྱི། འབྲས་བུ་སངས་རྒྱས་ཀྱི་རྒྱུ་བྱེད་པར་འདྲ་བ་ལས་མཚུངས་པ་ཡིན་པ་དེས་ན་མཚུངས་པར་སེམས་ཅན་རྣམས་ལའང་གུས་པར་བྱས་ན་སངས་རྒྱས་ཐོབ་པའི་ཡོན་ཏན་ཡོད་པ་དེའི་ཕྱིར་དེ་དག་གི་ཞིང་དུ་མཉམ་པ་ཡིན་ནོ། འོ་ད་འདི་ནི་གི་ཡོན་ཏན་ཡོད་ཟེར་ཏེ། སངས་རྒྱས་ཐོབ་པ་སེམས་ཅན་ལ་ཡོན་ཏན་ཡོད་རེད། ག་རེ་རེད། ང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཐོབ་པར་བྱེད་པའི་ནུས་པ་དེ་སེམས་ཅན་ལ་ཡོད་སོང་ཙང་ཁོ་ལ་ང་ཚོ་ལ་སངས་རྒྱས་ཐོབ་པའི་ཐོབ་བྱེད་ཀྱི་ནུས་པ་དེ་ནུས་པའི་ཡོན་ཏན་ནི་ཁོ་ཚོ་ལ་ཡོད་རེད། འོ་དེ་འདྲ་ལ་ཡ་སྦྱར་འདུག་ད་གིན་ངས་རིགས་ལ་སྦྱར་འདུག་འོ་ད་རིགས་ལ་སྦྱར་ཡིན་པ་དང་འདི་ནང་ལ་སངས་རྒྱས་འོ་དེ་ནི་སངས་རྒྱས་པའི་ག་རེ་ཟེར་རྒྱུ་བྱེད་པའི་ཆ་ནས་ང་ཚོ་སངས་རྒྱས་པའི་རྒྱུ་སེམས་ཅན་གྱི་བྱེད་ཀྱི་ཡོད་པའི་ཆ་ནས་འོ་དེ་ནི། ད་དེ་འདྲའི་ཆ་ནས་ཡང་བསམ་བློ་བཏང་ཆོག་གོ་ཟེར། ད་གཉིས་པ། ད་གཉིས་ཀ་ལ་དད་པའི་ཚེ། མ་རེད། གཉིས་ཀ་ལ་དད་པའི་ཆེ་བ་སངས་རྒྱས་ཀྱི་རྒྱུར་མཚུངས་པར་བསྒོམ་རིགས་པ། ད་སེམས་ཅན་དང་སེམས་སངས་རྒྱས་གཉིས་ཀ་ལ་གུས་ཞབས་བྱེད་པ་དེ་ལ་བརྟེན་ནས་དེ་གི་བསོད་ནམས་དེ་གི་སྟོབས་ལ་བརྟེན་ནས་སོ་སོ་སངས་རྒྱས་ཀྱི་གོ་འཕང་དང་སངས་རྒྱས་ཐོབ་བྱེད་ཀྱི་རྒྱུ། གཅིག་པ་རེད། ནོ། དེའི་ཆ་ནས་འོ་དེ་ནི་ཁོ་གཉིས་མཚུངས་པ་དེ་ནི་ལྟ་དགོས་ཀྱི་ཡོད་རེད་ཟེར་དེ་རེད། ད་ག་རེ་འདུག་ཟེར། བྱམས་སེམས་ལྡན་ལ་མཆོད་པ་གང་། དེ་ནི་སེམས་ཅན་ཆེ་བ་ཉིད། ད་འདི་དཔེ་མི་སྲིད་ཡག་པོ་རེད། བྱམས་སེམས་ལྡན་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་བསྒོམས་ནས་དེ་འདྲ་གི་བྱམས་པ་དང་སྙིང་རྗེ་དང་དེ་འདྲའི་དེ་ཚོ་རྩ་བ་ཆེན་པོ་དེ་འདྲ་ཅིག་ཆགས་ཡ་དང་། དེ་གི་སྟོབས་ཀྱིས་དེ་སྒོམ་པ་པོ་གང་ཟག་དེ་དེ་འདྲའི་རྩ་བ་ཆེན་པོ་ཅིག་ཆགས་ཡ་དང་གཙོ་བོ་དེ་ག་རེ་རེད་ཟེར་དུས་སེམས་ཅན་གྱི་ཆེ་བ་རེད། སེམས་ཅན་གྱི་ཡོན་ཏན་ལ་བརྟེན་ནས་སེམས་ཅན་གྱི་མཐུ་ལ་བརྟེན་ནས་སེམས་ཅན་གྱི་ནུས་པ་ལ་བརྟེན་ནས་སེམས་ཅན་གྱི་ཡོན་ཏན་ལ་བརྟེན་ནས་སེམས་ཅན་ལ་བརྟེན་ནས་འོ་དེ་འདྲའི་རྩ་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བྱམས་སེམས་ལྡན་ལ་མཆོད་པ་གང་། དེ་ནི་སེམས་ཅན་ཆེ་བ་ཉིད། ད་འདི་སྐོར་སྟངས་འདྲ་བོ་གཉིས་འདུག་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁོ་དེ་འདྲའི་རྩ་བ་ཆེན་པོ་ཆགས་ཡ་དེ་གཙོ་བོ་དེ་སེམས་ཅན་གྱི་ཆེ་བ་རེད། སེམས་ཅན་གྱི་ཡོན་ཏན་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྩ་བ་ཆེན་པོ་ཆགས་ཀྱི་ཡོད་རེད། སྙིང་རྗེ་ཆེན་པོ་ཟེར་ཡ་དེ་འདྲའི་རྩ་བ་ཆེན་པོ་ཆགས་ཡ་དེ་གཙོ་བོ་དེ་ཨ་ནི་སེམས་ཅན་གྱི་ཡོན་ཏན་ལ་བརྟེན་ནས་སྙིང་རྗེ་ཆེན་པོ་དེ་རྩ་བ་ཆེན་པོ་ཆགས་སོང་བ་རེད། དེ་སྒོམ་པ་པོ་གང་ཟག་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་འདྲའི་རྩ་བ་ཆེན་པོ་ཅིག་ཆགས་ཡ་དེ་གཙོ་བོ་དེ་ག་རེ་སེམས་ཅན་གྱི་ཡོན་ཏན་ལ་བརྟེན་ནས། ཁོ་དེ་འདྲའི་རྩ་བ་ཆེན་པོ་ཅིག་ཆགས་པ་རེད་གཅིག་བྱས། ཡང་གཅིག་སྐོར་སྟངས་ག་རེ་རེད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་སྒོམ་པ་པོ་གང་ཟག་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་མཆོད་པ་ལ་སོགས་པ་ཕུལ་བ་ཡིན་ན། ཨ་ནི་ ཚོགས་དང་བསོད་ནམས་རྒྱ་ཆེན་པོ་བསགས་པ་དེ། གཙོ་ཆེ་ཤོས་དེ་ག་རེ་རེད། ཁོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དེ་འདྲ་གི་ཡོན་ཏན་རླབས་ཆེན་པོ་ཅིག་ཡོད་པ་དེ་གི་ཆ་ནས་རེད། དེ་ཚོ་དེ་འདྲའི་རླབས་ཆེན་པོ་ཅིག་ཆགས་པ་གཙོ་བོ་དེ་སེམས་ཅན་གྱི་འོ་དེ་ནི་ཆེ་བའམ་སེམས་ཅན་གྱི་ཡོན་ཏན་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་འདྲའི་ཡང་འདྲ། གོ་སྟངས་དེ་འདྲའི་གོ་བ་ལེན་སྟངས་དེ་འདྲ་ཡོད། ཡ། དེ་ནི་སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད། ད་ང་ཚོ་སངས་རྒྱས་ལ་དད་པ་བྱེད། སངས་རྒྱས་ལ་གུས་ཞབས་བྱེད། དེ་འདྲ་བྱེད་འོང་དུས་གང་ང་ཚོ་ཚོགས་དང་བསོད་ནམས་རླབས་ཆེན་པོ་བསགས་ཡོད་རེད་བ། འོ་དེ་ག་རེ་སངས་རྒྱས་ཀྱི་ཆེ་བ་རེད། བྱང་ཆུབ་ཀྱི་སེམས་དང་དེ་ཚོ་རྩ་བ་ཆེན་པོ་དེ་འདྲ་ཆགས་འགྲོ་ཡ་དེ་སེམས་ཅན་གྱི་ཆེ་བའམ་སེམས་ཅན་གྱི་ཡོན་ཏན་རེད། ད་བྱང་ཆུབ་ཀྱི་སེམས་དང་དེ་ཚོ་དེ་འདྲའི་རྩ་བ་ཆེན་པོ་ཅིག་ཆགས་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད་བ། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ནས་ཨ་ནི་སེམས་ཅན་རྣམས་སངས་རྒྱས་ཀྱི་རྗེས་འཇུག་དེ་ཚོ་གི་དེ་ལ་སངས་རྒྱས་ལ་ཡང་མཆོད་པ་བྱེད། གུས་པ་བྱེད། ཕྱག་འཚལ་བ་ལ་སོགས་པ་དེ་འདྲ་བྱེད་པ་ཡིན་ན་དེ་འདྲའི་བསོད་ནམས་རྒྱ་ཆེན་པོ་བསགས་པ་དེ་སངས་རྒྱས་ཀྱི་ཡོན་ཏན་ཅིག་གི་ཐོག་ནས་ཡོང་གི་ཡོད་རེད། སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད། སངས་རྒྱས་ཆོས་འགྲུབ་ཆ་ཡོད་པ། སེམས་ཅན་དང་སངས་རྒྱས་གཉིས་ཀ་ལ། སངས་རྒྱས་འགྲུབ་བྱེད་ཀྱི་རྒྱུ་ཆ་ཡོད་རེད། རྒྱུ་ཡི་ཆ། སངས་རྒྱས་འགྲུབ་བྱེད་ཀྱི་ཁོ། རྒྱུ་ཆ་རྒྱུ་ཡི་ཆ་ཞིག་ཡོད་རེད། གཉིས་ཀ་ལ་གཏུག་དགོས་དགོས་རེད། ཆ་ཡོད་པས། དེས་ན་དེ་དག་མཉམ་པར་འདོད། རྒྱུ་མཚན་དེའི་ཕྱིར་ན། སེམས་ཅན་དང་སངས་རྒྱས་ཚང་མ་མཉམ་པ་ལྟ་དགོས་དགོས་རེད། གཅིག་པ་ཡིན་པ་ལྟ་དགོས་དགོས་རེད། རྩ་བ་ཆེ་ཆུང་གཅིག་པ་ལྟ་དགོས་རེད། གཅིག་པ་འཛིན་དགོས་ཀྱི་ཡོད་རེད། འོ་ད་དེ་གསུངས་འདུག་སེམས་ཅན་མཐའ་དག་ལ་བྱམས་པའི་སེམས་དང་ལྡན་པ་ལ། མཆོད་པ་ལ། བྱམས་པའི་སེམས་དང་ལྡན་པ་ལ་ཟེར། ལྡན་ས་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པ་ལ། དེ་ནི་མཆོད་པ་ལ། བསོད་ནམས་མཐའ་ཡས་པ་བསགས་པ་གང་ཡིན་པ་དེ། བསོད་ནམས་མཐའ་ཡས་པ་བསགས་པ་དེ་ཚོ་གང་ཡིན་པ་དེ། བྱམས་པའི་ཡུལ། བྱམས་པ་དང་སྙིང་རྗེ་གི་ཡུལ། སེམས་ཅན་གྱི་ཆེ་བ་ཉིད་ལ་བརྟེན་ནས་ཡོང་གི་ཡོད་རེད། སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་ཟེར་ཡག་དེ་དཔེ་ཁྱོན་ནས་དཔེ་རླབས་ཆེན་པོ། དཔེར་ན། ག་རེ་ཟ། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། དཔེར་ན་ང་ཚོ་འོ་མ་དཀྲུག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 ་དེ་འདྲ་བཏང་འོང་དུས་གང་ལ་དེའི་ནང་ནས་སྙིང་པོ་ག་རེ་བཏོན་ཡ་ཡོད་རེད་ཟེར་དུས་སྙིང་པོ་དེ་མར་བཏོན་ཡ་ཡོད་རེད། དཔེ་དེ་ནང་བཞིན་གྱི་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་ག་རེ་རེད་ཟེར་དུས་བྱང་ཆུབ་ཀྱི་སེམས་དེ་རེད་གསུང་གི་ཡོད་རེད་ད། འོ་ན་ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་རེད་ཟེར་དུས་ད་ཧ་ཅང་གི་རྩ་བ་ཆེན་པོ་ཅིག་གསུང་གི་ཡོད་རེད་བ། དེ་རྩ་བ་ཆེན་པོ་ཅིག་གསུང་གི་ཡོད་རེད། དེ་འདྲ་གི་བྱང་ཆུབ་ཀྱི་སེམས་དེ་དེ་འདྲའི་རྩ་བ་ཆེན་པོ་ཅིག་ཆགས་ཡ་དེ་གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད། སེམས་ཅན་ལ་བརྟེན་ནས་ཡོང་དགོས་རེད། དཔེར་ན་ད་ལྟ་ད་འདི་ནས་སྐབས་ལ་ང་ཚོ་ཞལ་མཇལ་རྒྱུ་ཡོད་པ། གསུང་ཐོས་རྒྱུ་ཡོད་པ། སྐྱབས་མགོན་དོན་གྱི་བདག་པོ་ཁོང་དེ་འདྲའི་རྩ་བ་ཆེན་པོ་ཅིག་དང་མི་ཚང་མ་གི་དེ་ནས་གུས་ཞབས་ཀྱི་ཡུལ་ཅིག་དང་དེ་འདྲ་ཅིག་ཆགས་ཡ་དེ་ཡང་གཙོ་བོ་དེ། སེམས་ཅན་ལ་བརྟེན་ནས་དེ་འདྲའི་རྩ་བ་ཆེན་པོ་ཅིག་བྱུང་སོང་རེད། ག་རེ་བྱས་རེད་ཟེར་ཏེ་ཁོང་སེམས་ཅན་མཐའ་དག་ལ་ཡང་ཨ་ནི་བྱམས་པ་དང་བརྩེ་བ་དེ་འདྲ་ཅིག་དཔེ་སྒོམ་གི་ཡོད་སོང་ཙང་ཁོ་རང་བཞིན་གྱི་དེ་འདྲའི་རྩ་བ་ཆེན་པོ་ཅིག་ཆགས་སོང་གི་ཡོད་རེད། བྱས་ཙང་དེ་འདྲའི་ཁོང་དེ་འདྲའི་རྩ་བ་ཆེན་པོ་ཆགས་དེ་ཡང་གཙོ་བོ་དེ་སེམས་ཅན་གྱི་ཡོན་ཏན་ལ་བརྟེན་ནས་རྩ་བ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་ཡ་ད། འདི་ནང་ལ་ག་རེ། འོ་དེ་བྱམས་པའི་ཡུལ་སེམས་ཅན་གྱི་ཆེ་བ་ཉིད་ཡིན་ལ། སངས་རྒྱས་ལ་དད་པའི་བསོད་ནམས་གང་ཡིན་པ་དེ་ཡང་དད་ཡུལ་སངས་རྒྱས་ཀྱི་ཆེ་བ་ཉིད་ཡིན་པས། གཉིས་ཀ་ལ་དད་པ་ལ་གཉིས་ཀ་ལ་དད་པ་བྱེད་པ་ཡིན་ན་སངས་རྒྱས་ཀྱི་ཆོས་འགྲུབ་པའི་རྒྱུ་ཡི་ཆ་མཚུངས་པར། གཉིས་ཀ་ལ་དད་པ་བྱེད། གཉིས་ཀ་ལ་གུས་ཞབས་བྱེད་པ་ཡིན་ན་སངས་རྒྱས་ཐོབ་བྱེད་ཀྱི་རྒྱུ། བསགས་སྟངས་གཅིག་པ་ཆགས་འགྲོ་གི་ཡོད་སོང་ཙང་ཨ་ནི་ཁོ་གཉིས་ཀ་མཚུངས་པ་ཅིག་ལྟ་དགོས་རེད། རྒྱུ་ཡི་ཆ་མཚུངས་པར་ཡོད་པ་དེས་ན། རྒྱུ་ཡི་ཆ་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་ཡི་ཆ་གཅིག་པ་ཡིན་པའི་ཕྱིར་ན། དེ་དག་སེམས་ཅན་དེ་དག་དང་སངས་རྒྱས་ལ་སོགས་པ་དེ་ཚོ་ཚང་མ། རིགས་པའི་ཡུལ་དུ་མཉམ་པར་འདོད་པ་ཡིན་ནོ་ཟེར་བ་དེ་ནི་སོ་སོ་གི་ཅིག་དད་པ་བྱེད་ས་གི་ཡུལ། འོ་གུས་ཞབས་བྱེད་ས་གི་ཡུལ། འོ་ད་དེ་འདྲ་ཅིག་གཅིག་པ་ལྟ་དགོས་ཀྱི་ཡོད་རེད། ད་གསུམ་པ། སངས་རྒྱས་ཀྱི་ཡོན་ཏན་ཆ་ཤས་ཙམ་ལྡན་པའི་སེམས་ཅན་ལ་མཆོད་པའི་བསོད་ནམས་མཐའ་ཡས་པས་དད་པར་རིགས་པ། ད་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ད་དེ། ཁོ་དཔེ་དང་ཟླ་མེད་པ། འགྲན་ཟླ་མེད་པ། ཟླ་མེད་སྟོན་པ་ཟེར་གྱི་འདུག་ད་ཁོ་ཟླ་མེད་སྟོན་པ་ཟེར་ཡ་དེ་ག་རེ་ཟེར་ན་སྤངས་རྟོགས་ཀྱི་ཡོན་ཏན་འགྲན་ཟླ་མེད་པའི་ཆ་ནས་ཟླ་མེད་སྟོན་པ་ཟེར། ད་ཡིན་ན་སངས་རྒྱས་ཀྱི་ཡོན་ཏན་ཆ་ཤས་ཙམ་ཡོད་ས་གི་སེམས་ཅན་ཅིག་ཡོད་པ་ཡིན། དེ་ལ་ཅིག་ཅིག་མཆོད་པ་བྱེད་པ་ཡིན་ན་ཡང་ད་ཁྱོད་ནི་དཔེ་ཚོགས་དང་བསོད་ནམས་མཐའ་ཡས་པ་བསགས་ཀྱི་ཡོད་རེད། འོ་ད་འདི་དེ་འདྲ་ཅིག་གསུང་དགོས་རེད། འདི་སངས་རྒྱས་ཀྱི་ཡོན་ཏན་ཆ་ཤས་ཙམ་ལྡན་པའི་སེམས་ཅན་ལ་མཆོད་པའི་བསོད་ནམས་མཐའ་ཡས་པ་མཐའ་ཡས་པས་དད་པར་རིགས་པ། འོ་དེ། སངས་རྒྱས་ཀྱི་ཡོན་ཏན་ཆ་ཤས་ཙམ་ལྡན་པའི་སེམས་ཅན་ལ་ཡང་སོ་སོ་གི་དད་གུས་བྱས་དེ་ལ་མཆོད་པ་བྱས་པ་ཡིན་ན་དཔེ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་སོང་ཙང་འོ་སེམས་ཅན་ལ་དད་གུས་བྱེད་རིགས་ཀྱི་རེད། གུས་ཞབས་བྱེད་དགོས་ཀྱི་ཡོད་རེད་ཟེར་དེ་རེད། ཡོན་ཏན་རྒྱ་མཚོ་མཐའ་ཡས་པའི་སངས་རྒྱས་རྣམས་དང་ཟེར། འོ་དེ་འགའ་མི་མཉམ་ཟེར། རྒྱ་མཚོ་ཟེར་དེ་གང་ལ་རྒྱ་མཚོ་ཟེར་ཡ་དེ། མཐའ་དཔེ་ཧ་ཅང་གི་རྒྱ་ཆེན་པོ་དང་གཏིང་ཟབ་པོ། འོ་དེ་འདྲ་ཡིན་སོང་ཙང་སངས་རྒྱས་ཀྱི་ཡོན་ཏན་དེ་དཔེ་རྒྱ་ཆེ་བ་གཏིང་ཟབ་པ་དེ་འདྲ་ཅིག་ཡིན་དུས་གང་ལ་ཡང་དེ་ལ་ཡང་ཨ་ནི་ཅིག་མཉམ་པ་ཡོད་མ་རེད། སངས་རྒྱས་རྣམས་དང་དེ་ནས་འགའ་མི་མཉམ། སངས་རྒྱས་ཀྱི་ཡོན་ཏན་ཡོད་པ་ནང་བཞིན་ཅིག་ད་སེམས་ཅན་ལ་སོགས་པའི་དེ་འདྲ་གི་དཔེ་ཅིག་འཁྱེར་ཡོང་ནས་འདི་སངས་རྒྱས་དང་འདྲ་བ་རེད་ཟེར་གི་དེ་འདྲ་གི་ཡོན་ཏན་མཉམ་པ་དེ་འདྲ་ཡོང་གི་ཡོད་མ་རེད། འོ་ཡོན་ཏན་རྒྱ་མཚོ་མཐའ་ཡས་པའི་སངས་རྒྱས་ལ་ཡོན་ཏན་དཔེ་མཐའ་དང་མུ་མེད་པ་ཡིན་སོང་ཙང་སངས་རྒྱས་ཀྱི་ཡོན་ཏན་དང་དོ་ཟླ་ཡོང་བའམ་འགྲན་ཟླ་བྱེད་དེ་ཉིད་ཀྱི་དེ་འདྲ་གི་ཁོ་ཡོན་ཏན་ཡོད་ས་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། མི་མཉམ། ད་ཡིན་ན་ཡང་ཡོན་ཏན་མཆོག་ཚོགས་གཅིག་པུ་ཡིས། ད་འོ་ན་དེ་འདྲ་གི་ཡོན་ཏན་ཆེན་པོ་ཅིག་ཆགས་ཡ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད། ཚོགས་དཔག་ཏུ་མེད་པ་བསགས་པ་ལ་བརྟེན་ནས་ཡོན་ཏན་དེ་འདྲའི་རྒྱ་ཆེན་པོ་ཅིག་ཆགས་པ་རེད། ཚོགས་དེ་འདྲའི་བསགས་པ་དེ་ཡང་གཙོ་བོ་གཙོ་བོ་སེམས་ཅན་ལ་བརྟེན་ནས་ཚོགས་རྒྱ་ཆེན་པོ་དེ་བསགས་པ་རེད། དེ་ཡང་སངས་རྒྱས་གཅིག་པུ་གི་ཡོན་ཏན་རེད། གཅིག་པུ་ཡིས། ཡོན་ཏན་མཆོག་ཚོགས། ཡོན་ཏན་དེ་རྣམས་ཨ་ནི་ཚོགས་མཆོག་ཏུ་གྱུར་པའམ་ཚོགས་དཔག་ཏུ་མེད་པའམ་ཚོགས་རྒྱ་ཆེན་པོ་སེམས་ཅན་ལ་བརྟེན་ནས་ཚོགས་རྒྱ་ཆེན་པོ་བསགས་པ་ལ་བརྟེན་ནས་ཡོན་ཏན་རྒྱ་ཆེན་པོ་དེ་འདྲ་ཅིག་ཐོབ་པ་དེ་སངས་རྒྱས་གཅིག་པུ་ཡི་ཡོན་ཏན་རེད། གཅིག་པུ་ཡི་ཡོན་ཏན། སངས་རྒྱས་གཅིག་པུ་ཡི་ཡོན་ཏན་དེ། ད་ཡོན་ཏན་དེ་ཚོ་གི་ནང་ནས་ཆ་ཤས་ཙམ་ཡོན་ཏན་ཆུང་ཆུང་ཅིག་འོ་ཆ་ཤས་འགའ་ཞིག་འགའ་ཞིག་ཡོད་ཚད་ཀྱི་སེམས་ཅན་དེ་འདྲ་ལ་ཡང་། དེ་ལ་ཡང་འོ་དེ་འགའ་ཞིག་ལ་སྣང་ནའང་ཟེར་ཏེ། སངས་རྒྱས་ཀྱི་ཡོན་ཏན་རྒྱ་ཆེན་པོ་དེ་འདྲ་གི་ནང་ནས་དེའི་ནང་ནས་ཆ་ཙམ་ཟུར་ཙམ་ཅིག་ཡོད་ས་གི་སེམས་ཅན་དེ་འདྲ་ཅིག་ཡོད་ན་ཡང་དེ་ལ་མཆོད་པ་བྱེད་པ་ཡིན་ན། དེ་ལ་མཆོད་དོན་དུ། དེ་ལ་མཆོད་པའི་དོན་དུ། དེ་ལ་མཆོད་པ་ཕུལ་བའི་དོན་དུ་ཁམས་གསུམ། འདོད་ཁམས་གཟུགས་ཁམས་གཟུགས་མེད་ལ་སོགས་པའི་ཁམས་གསུམ། དེ་ཚོ་ཚང་མ་རིན་པོ་ཆེ་དང་མཆོད་པའི་རྣམ་པ་དང་ད་དེ་འདྲ་གི་དཔེ་མཆོད་པའི་རྫས་ལ་སོགས་པ་དེ་འདྲ་གི་དཔེ་དེ་ནི་ངོ་བོ་བྱས་ནས་ཡར་ཕུལ་བ་ཡིན་ན་ཡང་། རྒྱ་ཆུང་མཆོད་པ་དེ་རྒྱ་ཆུང་མཆོད་པ་ཕུལ་ས་དེ་གི་ཡུལ་དེ་རྒྱ་ཆེ་འགྲོ་གི་ཡོད་རེད། འོ་དེ་འདྲ་སོང་སོང་། དོན་དག་སངས་རྒྱས་ཀྱི་ཡོན་ཏན་དཔག་ཏུ་མེད་པ་དེ་འདྲ་གི་ཆ་ཤས་ཙམ་ལྡན་ས་སུ་རེད་ཟེར་ཏེ་སེམས་ཅན་དེ་ཚོ་རེད། རྡོ་དང་ཤིང་དང་དེ་ཚོ་ལ་ཡང་ཁོ་འགྱུར་བ་ཅིག་འགྲོ་ཡ་ཡོད་མ་རེད། ཁོ་རྡོ་དང་ཤིང་རང་ད་ག་རང་རང་ཅག་གི་ངོ་བོ་བསྡད་གི་རེད་མ་གཏོགས་ཁོ་རྡོ་དང་ཤིང་ཟེར་ཡ་དེ་ཚོ་ལ་པ་འགྱུར་བ་འགྲོ་ནས་པ་རིགས་ཚེ་ཡར་ཡར་ཅིག་སངས་རྒྱས་ཀྱི་ས་ལ་འགྲོ་ཡ་ཡོད་པ་དེ་འདྲ་ཡོད་མ་རེད། ང་ཚོ་སངས་རྒྱས་ཀྱི་རིགས་ཡོད་ས་དེ་སྲོག་ལྡན་གྱི་གང་ཟག་ཤེས་པ་དང་ལྡན་པའི་གང་ཟག་ཅིག་ཁོ་སངས་རྒྱས་ཀྱི་རིགས་དེ་ཡོད་སོང་། སངས་རྒྱས་ཀྱི་ཡོན་ཏན་གྱི་རྒྱ་ཆེན་པོ་དེ་གི་ཡོན་ཏན་ཆ་ཤས་ཙམ་སེམས་ཅན་ལ་ལྡན་གྱི་ཡོད་རེད་དེ། ཡ་ད་དེ་ནི་བསམ་པའི་ཡོན་ཏན་གྱི་ངོས་ནས་མཉམ་པ་མ་ཡིན་ཏེ། འོ་དེ་སངས་རྒྱས་དང་སེམས་ཅན་གཉིས་འོ་དེ་བསམ་པའི་ངོ་ཡོན་ཏན་གྱི་ངོས་ནས་མཉམ་པ་མ་རེད། རྒྱ་ཆེ་ཞིང་གཏིང་དཔག་དཀའ་བའི་ཡོན་ཏན་གྱི་རྒྱ་མཚོ་མཐའ་ཡས་པའི་སངས་རྒྱས་རྣམས་དང་འགའ་ཡང་ཡོན་ཏན་མི་མཉམ་པའི་ཕྱིར་རོ། སེམས་ཅན་དང་སངས་རྒྱས་གཉིས་དེ་ནི་སེམས་ཀྱི་ཡོན་ཏན་གྱི་ཆ་ནས་མཉམ་གི་མ་རེད། ཡོན་ཏན་མི་མཉམ་ཡང་ཡོན་ཏན་གྱི་མཆོག་ཚོགས་ཡོན་ཏན་གྱི་ཕུང་པོ་ཆེན་པོ་ཟླ་མེད་པའི་སངས་རྒྱས་ཉག་གཅིག་པུ་ཡི་ཡོན་ཏན་གྱི་ཆ་ཤས་ཙམ། གང་ཟག་འགའ་ཞིག་ལ་སྣང་ནའང་དེ་ལ་མཆོད་པའི་དོན་དུ་ཁམས་གསུམ་གྱི་དངོས་པོ་ཐམས་ཅད་ཕུལ་ཡང་མཚུངས་པར་འགྱུར་བ་ཡིན་ན་གཞན་ལྟ་ཅི་སྨོས་སོ་ཟེར། ད་དེ། ད་དེ་འོག་ཏུ་ལ་དོན་བསྡུས་དུ་ཡོང་གི་འདུག་དོན་བསྡུ་བ་ཟེར། ད་དོན་བསྡུ་བ་དེ་ག་རེ། སངས་རྒྱས་ཆོས་མཆོག་སྐྱེ་བའི་གཞི། སེམས་ཅན་རྣམས་ལ་ཡོད་པས་ན། འོ་དེ། སངས་རྒྱས་ཀྱི་ཆོས་མཆོག་ཏུ་གྱུར་པ་སྤངས་རྟོགས་ཀྱི་ཡོན་ཏན་མཆོག་ཏུ་གྱུར་པ་དེ་ཚོ་སྐྱེ་བའི་ནུས་པ་དེ་ཆ་ཤས་གཅིག་སུ་ལ་ཡོད་རེད་ཟེར་ན་སེམས་ཅན་རྣམས་ལ་ཡོད་རེད། འོ་དེ། སངས་རྒྱས་ཆོས་མཆོག་སངས་རྒྱས་རྫོགས་པའི་སངས་རྒྱས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་དེ་རྣམས་སྐྱེ་བའི་རྒྱུའི་ཆ་ཤས་གཅིག་སེམས་ཅན་རྣམས་ལ་ཡོད་རེད། སེམས་ཅན་དེ་ཚོ་ལ་ཡོད་པས་ན། འདི་ཙམ་དག་གི་ཆ་བསྟུན་ནས། དེ་གི་ཆ་ནས་འདི་ཙམ་ཡོད་པ་སངས་རྒྱས་ཀྱི་ཡོན་ཏན་རྒྱ་ཆེན་པོ་དེ་འདྲའི་གི་ཐོབ་བྱེད་ཀྱི་རྒྱུའི་ཆ་ཤས་གཅིག་སེམས་ཅན་ལ་ཡང་དེ་གི་ནུས་པ་དེ་ཡོད་པས། དེ་ཙམ་གྱིས། དེ་ཙམ་འདི་དག་གིས་དེ་ཙམ་སེམས་ཅན་འདི་དག་གི་ཆ་བསྟུན་ནས་ཟེར་ཏེ་དེ་འདྲ་ཅིག་ཡོད་པ་དེ་ལ་བསྟུན་ནས་སེམས་ཅན་མཆོད་བྱར་རིགས་པར་འགྱུར། འོ་དེ་སེམས་ཅན་དེ་ཚོ་མཆོད་པ་ཕུལ་ས་གི་ཡུལ་ རིག་གི་རེད། འུ་གི་རེད། ངེས་པར་དུ་མཆོད་པ་ཕུལ་ས་དང་ཕྱག་བྱ་ས་གི་ཡུལ་ཆགས་ཀྱི་ཡོད་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་ཁོ་སངས་རྒྱས་ཐོབ་བྱེད་ཀྱི་རྒྱུའི་ཆ་ཤས་ཅིག་རེད། ཁ་སང་ནས་ངས་ལབ་ཡིན་པ། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ། འོ་དེ། དོན་དག་ག་རེ་ཟེར་ན་རྒྱུ་ལ་རང་བཞིན་ཇི་སྙེད་ཅིག་ཡོད་རེད། ཡིན་ན་ཡང་མེད་ན་མི་འབྱུང་གི་འབྲས་བུ་གྲུབ་ས་གི་རྒྱུ་ཅིག་ཡོད་རེད། དེ་དཔེར་ན་དུ་བ་འདྲ་བོ་ཡིན་པ་ཡིན་ན། ཁོ་མེད་ན་མི་འབྱུང་གི་འབྲས་བུ་གྲུབ་ས་གི་རྒྱུ་དེ་ག་རེ་ཟེར་ན་མེ་རེད། ང་ཚོ་ཕྲུ་གུ་འདྲ་བོ་ཡིན་པ་ཡིན་ན་ཕྲུ་གུ་གི་མེད་ན་མི་འབྱུང་གི་རྒྱུ་དེ་སུ་རེད་ཟེར་ན་ཕ་མ་གཉིས་པོ་དེ་རེད་བ། དེ་ནང་བཞིན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་མེད་ན་མི་འབྱུང་གི་འབྲས་བུ་གྲུབ་ས་དེ་སུ་རེད་ཟེར་ན་སེམས་ཅན་རེད། སེམས་ཅན་མེད་སོང་ན་རྫོགས་པའི་སངས་རྒྱས་ཟེར་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་རྫོགས་པའི་སངས་རྒྱས་ཀྱི་རྒྱུ་མེད་ན་མི་འབྱུང་གི་འབྲས་བུ་གྲུབ་ས་དེ། གྲུབ་ས་གི་རྒྱུ་དེ་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་གཅིག་ག་རེ་རེད་ཟེར་ཏེ་སེམས་ཅན་ཆགས་ཡོད་རེད། འོ་དེ་ཡི་ཆ་ནས་སེམས་ཅན་མཆོད་བྱར་རིགས་པར་འགྱུར། སེམས་ཅན་དེ་ཚོ་མཆོད་པ་ཕུལ་ས་གི་ཡུལ། གུས་ཞབས་བྱེད་ས་གི་ཡུལ་རིགས་ཀྱི་རེད། འོ་དེ་སོང་། རེད་སོང་། ད་འགྲིག་ས་རེད་བ་དེ། ལས་སངས་རྒྱས་ཆོས་མཆོག་སངས་རྒྱས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཆོས་མཆོག་ཏུ་གྱུར་པ་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་སྐྱེ་བའི་རྒྱུའི་ཆ་ཤས་ཙམ་སེམས་ཅན་རྣམས་ལ་ཡོད་པས་ན། འདི་ཙམ་དག་གིས་འདི་ཙམ་འདི་འོ་དེ་འདྲ་ཅིག་གི་ཆ་དང་བསྟུན་ནས་སེམས་ཅན་རྣམས་མཆོད་པ་ཕུལ་ས་གི་ཡུལ་ཆགས་ཀྱི་ཡོད་རེད། འོ་ད་ལྟ་འདི་སྐབས་སུ་སེམས་ཅན་ལ་གུས་ཞབས་བྱེད་དགོས་རེད། སེམས་ཅན་ལ་གཟབ་གཟབ་བྱེད་དགོས་རེད། སེམས་ཅན་ལ་གནོད་པ་བྱེད་ཀྱི་ཡོད་མ་རེད་ཟེར་འོ་བཤད་དགོས་ཡ་དེ་དེ་གི་ཆ་ནས་བཤད་དགོས་རེད། ད་སངས་རྒྱས་དང་ཡོན་ཏན་མི་མཚུངས་ཀྱང་དེའི་ཡོན་ཏན་གྱི་ཆོས་མཆོག་སྐྱེ་བའི་རྒྱུའི་ཆ་ཤས་གཅིག་སེམས་ཅན་རྣམས་ལའང་ཡོད་པས་ན་ད་ག་རང་རེད་འདུག་འདི་ཙམ་དག་གི་ཆ་བསྟུན་ནས་སེམས་ཅན་རྣམས་ཀྱང་སངས་རྒྱས་ལྟར་གུས་པས་མཆོད་པར་བྱ་རིགས་པར་འགྱུར་རོ། འོ་དེ་སངས་རྒྱས་ནང་བཞིན་སེམས་ཅན་ཡང་ད་ག་རང་གུས་ཞབས་བྱེད་པ་དང་མཆོད་པ་ཕུལ་ས་གི་ཡུལ། འོ་དེ་ནི་ངེས་པར་དུ་རིགས་ཀྱི་ཡོད་རེད། ངེས་པར་དུ། ད་གཉིས་པ་སྟོན་པ་ལ་དད་པས་གུས་པར་བྱ་བ། ད་དེ་ལ་གཉིས་འདུག་སེམས་ཅན་མཐའ་དག་བུ་གཅིག་པ་ལྟར་བདག་གིར་མཛད་པས་གུས་པར་བྱ་བ། སངས་རྒྱས་ལ་དད་གུས་བྱེད་དགོས་རེད། དད་གུས་བྱེད་པའི་རྒྱུ་མཚན་ག་རེ་ཟེར་ན་སེམས་ཅན་ཚང་མ་བུ་གཅིག་པ་ལྟར་མཛད་ཀྱི་ཡོད་རེད། དེ་ཆ་ནས་གུས་པར་བྱ་བ། དེས་ན་སེམས་ཅན་ལ་ཡང་གུས་པར་བྱ་བ་བསྡུས་ཏེ་བསྟན་པའོ། འོ་དེ་རྒྱུ་མཚན་སངས་རྒྱས་ལ་གུས་ཞབས་བྱེད་པ་དེའི་རྒྱུ་མཚན་དེ་ད་ཁོ་ག་རེ་སེམས་ཅན་ལ་གུས་ཞབས་བྱེད་པ་ག་རེ་རེད་ཟེར་ཏེ། སངས་རྒྱས་ལ་ང་ཚོ་གུས་ཞབས་བྱེད་དགོས་དེ་ག་རེ་རེད་ཟེར་ན། སེམས་ཅན་ལ་བུ་གཅིག་པ་ནང་བཞིན་གྱི་ཁོ་ཚོ་སེམས་ཅན་ལ་བརྩེ་བ་གནང་གི་འདུག་ཟེར་དེ་རེད། དེ་འདྲ་ཡིན་པ་ཡིན་ན་སངས་རྒྱས་ཀྱིས་གང་བརྩེ་བ་གནང་ས་གི་སེམས་ཅན་འདི་ཚོ་ལ་ང་ཚོ་ཡང་བརྩེ་བ་བྱེད་དགོས་ཀྱི་ཡོད་རེད། འོ་དེ་ཚོ། དེས་ན་སེམས་ཅན་ལ་ཡང་གུས་པར་བྱ་བ་བསྡུས་ཏེ་བསྟན་པའོ། ད་དང་པོ་སེམས་ཅན་མཐའ་དག་བུ་གཅིག་པ་ལྟར་བདག་གིར་མཛད་པས་གུས་པར་བྱ་བ། ད་སྟོན་པ་ལ་གུས་པར་བྱ་བ་དེ་སྟེ། འོ་སེམས་ཅན་ཚང་མ། མི་མཉེས་པ་སྔར་བྱས་བཤགས་པ། ད་སངས་རྒྱས་ལ་མི་མཉེས་པ་སྔ་མ་གང་བྱས་པ་དེ་སོ་སོ་བཤགས་སྡོམ་བྱེད་པ། ཕྱིས་འབྱུང་སྡོམ་པ། ད་ཕྱིས་སུ་ངས་ཁྱོན་ནས་དེ་འདྲའི་སེམས་ཅན་ལ་གནོད་པ་བྱེད་གི་མེད། སངས་རྒྱས་ཐུགས་མི་མཉེས་པའི་ལས་ཀ་ངས་ཁྱོན་ནས་བྱེད་གི་མེད། སྔ་མ་གང་བྱས་པ་དང་མཐོལ་ལོ་བཤགས། ད་ཕྱིན་ཆད་ནས་ངས་སངས་རྒྱས་ཐུགས་མི་མཉེས་པའི་བྱ་བ་ཁྱོན་ནས་བྱེད་གི་མེད། དོན་དག་དེ་ག་རེ་རེད། མ་བསྡུས་བཞག་པ་ཡིན་ན། སངས་རྒྱས་ཐུགས་མི་མཉེས་ཡ་དཔེ་སྡུག་ཤོས་དེ་ག་རེ་ཆགས་ཡོད་རེད། སེམས་ཅན་ལ་གནོད་པ་བྱེད་ཡ་དེ་སངས་རྒྱས་ཐུགས་མི་མཉེས་ཡ་གི་སྡུག་ཤོས་དེ་དེ་ཆགས་ཡོད་རེད། འོ་དེ་ནི་གང་ལ་སངས་རྒྱས་ཐུགས་མི་མཉེས་ས་གི་ཡུལ་སྡུག་ཤོས་དེ་ག་རེ་ཆགས་ཡོད་རེད། སེམས་ཅན་ལ་གནོད་པ་བྱེད་ཡ་དེ་སྔ་མ་རྣམས་སུ་སོ་སོ་གི་སེམས་ཅན་ལ་གནོད་འཚེ་ག་རེ་བྱས་ཡོད་པ་ཡིན་ན་དེ་མཐོལ་ལོ་བཤགས། ད་ཕྱིན་ཆད་ནི་ངས་སེམས་ཅན་ལ་གནོད། ཁྱེད་རང་ཐུགས་མི་མཉེས་པའི་འོ་དེ་ནི་རྒྱུ་རྐྱེན་གྱི་གཙོ་བོ་སེམས་ཅན་ལ་གནོད་འཚེ་ད་ཕྱིན་ཆད་ནི་ངས་རྩ་བ་ཉིད་ནས་བྱེད་གི་མེད། འོ་དེ་སྡོམ་སེམས་བྱེད་ཡ་འོ་དེ་རེད་ཤག་ཕྱིས་འབྱུང་སྡོམ་པའོ། དང་པོ་སངས་རྒྱས་སངས་གར་ཟ། དང་པོ་སངས་རྒྱས་དགོས་པའི་ཐབས་ཀྱི་གཙོ་བོར་སྒྲུབ་པ། ད་སངས་རྒྱས་དགོས་ཡ་གི་དེ་ནི་ཅིག་ཐབས་ཀྱི་གཙོ་བོ་ཟེར་ན་རྒྱུ་ཡི་གཙོ་བོར་སྒྲུབ་པ། འོ་དེ་རེད། དེ་ལ་གཉིས་འདུག་སངས་རྒྱས་ལ་བྱས་ཤེས་དྲིན་དུ་གཟོ་བའི་ཐབས་ཀྱི་གཙོ་བོ་ངོས་བཟུང་བ་དང་། དེ་ཉིད་སྒྲུབ་པའོ། དང་པོ་ནི་སངས་རྒྱས་ལ་བྱས་ཤེས་དྲིན་དུ་གཟོ་བའི་ཐབས་ཀྱི་གཙོ་བོ་ངོས་བཟུང་བ། ད་སངས་རྒྱས་ང་ཚོ་རྩ་བ་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན། སངས་རྒྱས་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་དངོས་གནས་དོན་དམ་པའི་ངོས་འཛིན་ཡག་པོ་ཅིག་བྱེད་ཤེས་ཀྱི་ཡོད་པ་ཡིན་ན་ཟེར་བ། ད་ཁོ་ལ་ཡ་དྲིན་ལན་གཟོ་ཡ་དང་། བཀའ་དྲིན་ཚོར་ཡ་གི་བཀའ་དྲིན་གསབ་ཡ་གི་ལས་ཀ་ཡག་ཤོས་དེ་ག་རེ་ཡིན་པ་དེ་ངོས་འཛིན་བྱེད་དགོས་ཀྱི་རེད། དེ་ངོས་བཟུང་དགོས་རེད། དེ་ངོས་བཟུང་བའི་ཐོག་ནས་འོ་དེ་ད་ག་རང་སོ་སོ་ལག་ལེན་གྱི་ཐོག་ནས་དེ་བྱེད་དགོས་རེད་ཟེར་ཡ་དེ་རེད། འདི་ན་སངས་རྒྱས་ལ་དགྱེས་ཤིང་དྲིན་དུ་གཟོ་བའི་ཐབས་ཀྱི་གཙོ་བོ་ག་རེ་ཡིན་པ་དེ་སོ་སོ་གི་ངོས་འཛིན་ཡག་པོ་ཅིག་བྱེད་དགོས་རེད། དེ་ག་རེ་རེད་ལབ་པ་ཡིན་ན། གཞན་ཡང་གཡོ་མེད་གཉེན་གྱུར་ཅིང་། གཡོ་བ་མེད་པའི་གཉེན་དུ་གྱུར་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་ལ་ཟེར་དགོས་རེད། འདི་གཡོ་བ་མེད་པའི་གཉེན་གྱུར་ཅིང་ཟེར་དུས་སྒང་ལ་གཡོ་བ་མེད་པའི་གཉེན་དུ་གྱུར་པ་དེ་སངས་རྒྱས་ཟེར་དགོས་རེད། སངས་རྒྱས། གཉེན་གྱུར་ཅིང་གཡོ་བ་མེད་པ། འགྲོ་བ་ག་རེ་ལ་གཡོ་བ་མེད་པ། ད་རྣམ་རྟོག་ལ་སོགས་པ་དེ་འདྲའི་གཡོ་བ་མེད་པ་དང་། ད་སྡུག་བསྔལ་འདྲ་མི་འདྲ་ལ་གཡོ་བ་མེད་པ། ད་གཡོ་བ་མེད་པ་འདྲ་མི་འདྲ་སྦྱར་ཆོག་གི་རེད་པ། འོ་དེ་འདྲའི་དེ་ནི་ག་རེ་གི་གཉེན་རེད་ཟེར། སེམས་ཅན་ཐམས་ཅད་ཀྱི་གཉེན་རེད་ཟེར། སེམས་ཅན་ཐམས་ཅད་ཀྱི་གཉེན་རེད། མ་འདྲིས་པའི་མཛའ་བཤེས་ཆེན་པོ་ཟེར་གི་འདུག་མ་འདྲིས་པ། ང་ཚོ་འདྲ་ཡིན་ན་སོ་སོ་ལ་འགྲོགས་འདྲིས་ཡོད་མཁན་ཅིག་གི་མི་ཅིག་ལ་ཡ་སོ་སོ་གི་ཅིག་དགའ་པོ་བྱེད་ཀྱི་རེད་མ་གཏོགས། སོ་སོ་དང་འགྲོགས་འདྲིས་མེད་མཁན་ཅིག་ལ་ཡ། འདྲིས་མ་མྱོང་མཁན་ངོ་མི་ཤེས་མཁན་ཅིག་ལ་ང་ཚོ་དེ་ལ་ཡ་དེ་ནི་ཅིག་དགའ་པོ་དང་དེ་ནི་བྱེད་ཀྱི་མ་རེད་བ། སངས་རྒྱས་ལ་དེ་འདྲ་གི་འདྲིས་མ་འདྲིས་ཀྱི་ཁྱད་པར་ཡོད་མ་རེད། མ་འདྲིས་པའི་མཛའ་བཤེས་ཆེན་པོ། འོ་དེ་འདྲ་ཡིན་ཙང་འགྲོ་བ་ཀུན་གྱི་གཉེན་དུ་གྱུར་པ། འོ་དེ་ཕན་པ་དཔག་མེད་མཛད་པ་རྣམས་ལ། འོ་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ད་རྣམ་རྟོག་ལ་སོགས་པ་དང་ད་དེ་འདྲ་གི་དཔེ་ཡང་ན་ནི་ཁོ་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་གཟིགས། བདག་མེད་པའི་དེ་ཁོ་ན་ཉིད་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་དེ་ལས་གཡོ་བ་མེད་པའི་ཐོག་ནས་སེམས་ཅན་གྱི་དོན་མཛད་པའི་ཆ་ནས་ཀྱང་གཡོ་བ་མེད་པ། འོ་དེ་འདྲའི་ཅིག་མཛད་པའི་འགྲོ་བ་ཀུན་གྱི་གཉེན་དུ་གྱུར་པའི། སེམས་ཅན་ལ་ཕན་པ་དཔག་ཏུ་མེད་པ་མཛད་པ་རྣམས། མཛད་པ་དེ་ཚོ་སུ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སོ་སོ་གི་དགེ་བའི་བཤེས་གཉེན་དེ་ཚོ་རེད། དེ་ཚོ་རྣམས་ལ། ད་དེ་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་ནི་ལེ་ལོར་འགྱུར། ད་དེ་དཔེ་མི་སྲིད་ཡག་པོ། ད་ཁོ་ཚོ་ང་ཚོ་ཞེ་ས་མ་བྱས་པ་ཡིན་ན། ད་ཁོ་ཚོ་དགའ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། སེམས་ཅན་མགུ་བ་བྱས་པ་ཡིན་ན་ད་ག་རང་གི་སངས་རྒྱས་དགའ་པོ་ཡོང་གི་རེད། ཞེ་ས་མ་བྱས་ན་དེ་རེད་ད། སེམས་ཅན་ལ་ག་ཚོད་ཡག་པོ་བྱས་པ་ཡིན་ན་དེའི་ཚོད་ཀྱིས་སངས་རྒྱས་ཐུགས་མཉེས་ཀྱི་ཡོད་རེད། སངས་རྒྱས་ལ་དྲིན་ལན་གསོ་ཐུབ་ཀྱི་ཡོད་རེད། སངས་རྒྱས་ཐུགས་མཉེས་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད། སེམས་ཅན་ལ་ཡག་པོ་ཡོང་པ་ཡིན་ན་ད་ག་རང་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་དེ་རྫོགས་ཀྱི་ཡོད་རེད། སེམས་ཅན་ལ་བདེ་སྐྱིད་མ་ཡོང་། སེམས་ཅན་ལ་སྡུག་བསྔལ་ཡོང་པ་ཡིན་ན་སངས་རྒྱས་ཀྱི་ཐུགས་དགོངས་དེ་རྫོགས་ཀྱི་ཡོད་མ་རེད། འོ་དེ་མིན་སོང་སངས་རྒྱས་ཐུགས་མཉེས་ཤོས་དེ་ག་རེ་རེད་ཟེར་ཏེ། སེམས་ཅན་རྣམས་མགུ་བར་བྱ་བ་མ་གཏོགས་པ། གཞན་གང་ཞིག་གི་ལེ་ལོར་འགྱུར། སེམས་ཅན་མགུ་བར་བྱེད་པ། སེམས་ཅན་ལ་ཕན་ཐོགས་བྱེད་པ་ད་ག་རང་མ་གཏོགས་དེ་ལས་གཞན་པ་གང་ཡང་སངས་རྒྱས་ལ་ཡ་གཅིག་དྲིན་ལན་གསོ་ཡ་དང་གཅིག་ཞབས་ཕྱི་ཞུ་ཡ་དང་མཆོད་པ་ཕུལ་ཡ་དང་སངས་རྒྱས་ཀྱི་བཀའ་སྒྲུབ་ཡ་དེ་ལས་ལོགས་སུ་སྐད་དགོས་ཀྱི་ཡོད་མ་རེད། འོ་ད་དེ་ཡོང་དུས་གང་ལ་སངས་རྒྱས་ལ་དེ་ནི་བཀའ་དྲིན་ཚོར་ཤེས་ཀྱི་ཡོད་པ་ནི་སངས་རྒྱས་ཀྱི་བཀའ་དྲིན་གཟོ་བའི་དྲིན་ལན་གྱི་གཙོ་བོ་དེ་ག་རེ་རེད། སེམས་ཅན་མགུ་བར་བྱེད་པའམ་སེམས་ཅན་ལ་ཕན་ཐོགས་བྱེད་པ། སེམས་ཅན་ལ་གནོད་འཚེ་མ་བྱེད་པ། ད་དེ་སངས་རྒྱས་ཀྱི་ཐུགས་མཉེས་ཤོས་ཅིག་དང་། འོ་སངས་རྒྱས་ཀྱི་དེ་ནི་དཔེ་དངོས་གནས་དྲང་གནས་དཔེ་ཐུགས་ཀྱི་དགོངས་པ་གཙོ་བོ་དེ་དེ་རེད། ད་དེ་ངོས་བཟུང་། སེམས་ཅན་ལ་གུས་པར་བྱ་བའི་རྒྱུ་མཚན་གཞན་ཡང་གཡོ་མེད་པར་མ་བཅོལ་ཡང་ཐུགས་རྗེ་ཆེན་པོས། ཨ་ལས། ད་འདི་གཡོ་མེད་པར་མ་བཅོལ་ཡང་ང་ཚོ་ཅིག་འདྲ་ཆགས་པོ་འདྲ་བོ་ཅིག་ཡང་དེ་ལས་དེ་འདྲས་ལ་གོ་ཆོག་གི་འདུག་སེམས་ཅན་ལ་ཅིག་བརྩེ་བ་ཡོད་མདོག་མདོག་མེད་ན་ཡང་ཡོད་མདོག་མདོག་བྱེད་པ་འདྲ་བོ་ཅིག་གཡོ་སྒྱུ་ལ་སོགས་པའི་དེ་འདྲ་གི་བྱེད་པ་མ་ཡིན་པ། ཁོ་བཅོས་མ་མ་ཡིན་པའི་ཐོག་ནས་སེམས་ཅན་ལ་ཡང་དེ་ཡང་གཏམ་སྙན་གྲགས་དང་ཁོ་རང་ལ་རྙེད་བཀུར་ལ་སོགས་པ་དེ་འདྲ་གི་ཆེད་དུ་མ་ཡིན་པ། མཐའ་གཅིག་ཏུ་སེམས་ཅན་ལ་དེ་ནི་བརྩེ་བ་ཡོད་པའི་ཆ་ནས་གཡོ་བ་མེད་པར་མ་བཅོལ་ཡང་ཐུགས་རྗེ་ཆེན་པོས་དྲངས་ནས་འགྲོ་བ་མཐའ་དག་གི་གཉེན་དུ་གྱུར་ཅིང་། སྦྱོར་བའི་ཕན་པ་འདི་དཔག་མེད་ཅིང་ཟེར། འདི་དཔག་མེད་ད་དཔག་མ་རེད། ད་དཔག་ག་དཔག་རེད། དཔག་མེད་ཅིང་ཡུལ་གྱི་ཁོ་རང་གི་ནང་ལོགས་ལ་ཕན་པ་དཔག་ཏུ་མེད་པ་མཛད། དཔག་ཏུ་མེད་པ་ཟེར། འོ་དེ་རེད་མ་གཏོགས་ཕན་པ་དཔག་མེད་པ་མ་རེད། ད་དཔག་ག་དཔག་དེ་ག་དེ་རྗེས་འཇུག་གི་ག་དེ་ནོར་བ་རེད་བསམ་གི་འདུག་འདི་འགྲེལ་བ་ཁོ་རང་གི་ནང་ལ་ད་དཔག་ག་དཔག་རྒྱབ་འདུག་དཔག་མེད་པ་མ་རེད། དཔག་མེད་པར་མཛད་པས། དཔག་མེད་མཛད་པའི་སངས་རྒྱས་རྣམས་ལ་སེམས་ཅན་མགུ་བར་བྱ་བའི་ལན་ལོན་པ་མ་གཏོགས་ཐབས་གཞན་གང་གིས་དྲིན་ལན་ལོན་པར་འགྱུར། ད་དེ་ལས་གཞན་པ་སངས་རྒྱས་ལ་དྲིན་ལན་འཇལ་ཡ་ཡོད་མ་རེད། སངས་རྒྱས་ལ་མཆོད་པ་ཡིན་ན་མཆོད་པ་མཉེས་ཤོས། འོ་དྲིན་ལན་འཇལ་ཡ་གི་དྲིན་ལན་ཡག་ཤོས་དེ་སེམས་ཅན་ལ་ཕན་ཐོགས་བྱེད་ཡ་དེ་རེད། སེམས་ཅན་གྱི་དོན་བྱེད་པ་ལས་མཆོག་ཏུ་གྱུར་པའི་སངས་རྒྱས་དགྱེས་པའི་མཆོད་པ་གཞན་མེད་དོ། ཡ་རྒྱལ་ཚབ་རིན་པོ་ཆེ་དེ་འདྲ་གི་སྡོམ་བརྒྱབ་ནས་གསུངས་འདུག་ སེམས་ཅན་གྱི་དོན་བྱེད་པ། སེམས་ཅན་ལ་ཕན་ཐོགས་བྱེད་པ་ལས་གཞན། ད་སངས་རྒྱས་ལ་མཆོད་པ་གི་ནང་ནས་མཆོད་པ་ཡག་ཤོས་དེ་ག་རེ་ཆགས་དགོས་རེད། སེམས་ཅན་གྱི་དོན་བྱེད་པ། སེམས་ཅན་ལ་ཕན་ཐོགས་བྱེད་པ་དེ་རེད། འོ་དེ་སེམས་ཅན་གྱི་དོན་བྱེད་པ་ལས་མཆོག་ཏུ་གྱུར་པའི་སངས་རྒྱས་དགྱེས་པའི་མཆོད་པ་གཞན་མེད་དོ། བྱས་ཙང་ང་རང་ཚོ་ཕྱོགས་གཅིག་ནས་དཔེ་དངོས་གནས་དྲང་གནས་སོ་སོ་གི་མཆོད་ཁང་ཡག་པོ་བཟོ། དེའི་ནང་ལ་ཡང་དངོས་གནས་དྲང་གནས་གསེར་ཀོང་དངུལ་ཀོང་ད་འདྲ་མི་འདྲ་སྐུ་ཐང་འདྲ་མི་འདྲ་བཤམས། དེ་གི་མདུན་ལ་ཡང་མཆོད་པ་རྣམ་པ་སྣ་ཚོགས་སུ་བཤམས་པ་དེ་ཚོ་ཧ་ཅང་གི་ཡག་པོ་རེད། རེད་བ། ཡང་དེ་འདྲའི་ཅིག་མཆོད་པ་བཤམས། ཡང་ཕྱོགས་གཅིག་ནས་སེམས་ཅན་ལ་ཅིག་དཔེ་ཕྲག་དོག་བྱེད་དགོས་ས། ང་རྒྱལ་བྱེད་དགོས་ས། གནོད་པ་བྱེད་དགོས་འདྲ་མི་འདྲ་བྱེད། དེ་འདྲ་བྱེད་པ་ཡིན་ན། ད་དེ་སངས་རྒྱས་ཁྱོན་ནས་ཐུགས་མཉེས་ཀྱི་ཡོད་མ་རེད། འོ་ད་དོན་དག་དེ་འདྲ་ཞིག་ཨང་ཡ། ད་དེ་དཔེ་མི་སྲིད་ཡག་པོ་འདུག་ཐབས་གཞན་གང་གིས་དྲིན་ལན་ལོན་པར་འགྱུར། ད་སེམས་ཅན་ལ་ཕན་ཐོགས་བྱེད་པ་ལས་གཞན་པའི་ཐབས་གཞན་གང་གིས་སངས་རྒྱས་ལ་དྲིན་ལན་ལོན་གི་མ་རེད། སངས་རྒྱས་ལ་བཀའ་དྲིན་གསབ་ཐུབ་གི་མ་རེད། ད་ག་རེ་རེད། སེམས་ཅན་གྱི་དོན་བྱེད་པ་ལས་མཆོག་ཏུ་གྱུར་པའི་སངས་རྒྱས་དགྱེས་པའི་མཆོད་པ་གཞན་མེད་དོ། ད་དེ་གི་ཚིག་དེ་དངོས་གནས་བྱས་ན་བློ་འཛིན་བྱེད་དགོས་འདུག་ང་ཚོ། ཁྱེད་རང་ཚོ་སློབ་ཕྲུག་ཚོ་ཡིན་ན་ངེས་པར་དུ་འདི་བློ་འཛིན་བྱེད་དགོས་གི། ད་དེ་ནི། ད་ང་ཚོ་འདིའི་ནང་ལ་ད་བྱེད་རེག་གི་མི་འདུག་བ། ད་ཡིན་ན་ཡང་ག་རེ་ཟེར། ངའི་ཚོགས་པ་འདིའི་ནང་ལོགས་ལ་ཁྱེད་རང་ཚོ་འོ་དེ་ནི་བློ་རྒྱུགས་ལེན་གི། འདི་ཚིག་ཆུང་ཆུང་མ་གཏོགས་མི་འདུག་སེམས་ཅན་གྱི་དོན་བྱེད་པ་ལས་མཆོག་ཏུ་གྱུར་པའི་སངས་རྒྱས་དགྱེས་པའི་མཆོད་པ་གཞན་མེད་དོ། འོ་དེ། ད་གཉིས་པ། དེ་ཉིད་སྒྲུབ་པ་ལ་གསུམ། ད་དེ་ཁོ་སེམས་ཅན་ལ་ཕན་ཐོགས་བྱེད་པ་ལས་གཞན་པའི་སངས་རྒྱས་དགྱེས་པའི་མཆོད་པ་མེད་པ། སངས་རྒྱས་ཀྱི་མཆོད་པ་ཡག་ཤོས་དེ་དེ་ཡིན་པ་དེ། དེ་སྒྲུབ་པ་ལ་གསུམ་འདུག་སེམས་ཅན་གྱི་གནོད་པ་བྱེད་པ་བཟོད་པར་བྱ་བ་དང་། ད་སེམས་ཅན་གཞན་གྱིས་སོ་སོ་ལ་གནོད་པ་བྱེད་པ་ཡིན་ན་དེ་ངེས་པར་དུ་སོ་སོ་གི་བཟོད་པ་སྒོམ་ཐུབ་པ་ཅིག་དགོས་ཀྱི་རེད་ཟེར། དེ་རེད། སེམས་ཅན་ལ་དམིགས་པའི་ཁེངས་པ་སྤངས་པ། སེམས་ཅན་ལ་ང་རྒྱལ། ཁེངས་པ་ཟེར་ན་ང་རྒྱལ། ང་རྒྱལ་སྤངས་པ། གནོད་པ་སྤངས་པའོ། ད་སེམས་ཅན་ལ་གནོད་པ་སྤངས་པ། དེ་གསུམ། ད་དང་པོ་ནི། སེམས་ཅན་གྱི་གནོད་པ་བྱེད་པ་བཟོད་པར་བྱ་བ་ནི། ད་སེམས་ཅན་གྱི་གནོད་པ་ག་རེ་ཟ། སོ་སོ་ལ་གནོད་པ་འདྲ་བོ་བྱེད་པ་ཡིན་ན་ལམ་སང་ཁོང་ཁྲོ་མ་ཟ་ནས་བཟོད་པ་སྒོམ་ཐུབ་པ་ཅིག་བྱེད། འོ་ད་ཁྱེད་རང་ཚོ་གོ་ནོར་ཁྱོན་ནས་ཐེབས་ཀྱི་ཡོད་མ་རེད། བཟོད་པ་སྒོམ་དགོས་ཀྱི་རེད་ཟེར་ཏེ་ཕར་ཕྱོགས་དེ་སོ་སོ་ལ་ག་ཚོད་དཔེ་བརྙས་བཅོས་བྱས་པ་ཡིན་ན་དེ་ཁུར་ནས་བསྡད་བསྡད་ཟེར་ནས་དེ་རྩ་བ་ཉིད་ནས་གོ་རྒྱུ་ཡོད་མ་རེད། སོ་སོ་དེ་ལ་ལན་སློག་དགོས་ཀྱི་ཡོད་རེད། ད་ལན་སློག་ཡ་དེ་ཕར་ཚུར་ཁོང་ཁྲོ་བསྟན་ནས་གནོད་པ་བྱེད་འོང་དུས་སྒང་ལ་དེ་ལན་ད་ག་རང་ཕར་ཁོང་ཁྲོ་མ་བསྟན་ཟེར། འོ་དེ། དེ་ཁ་སང་དེ་དབུ་མ་འཇུག་པའི་ནང་ལ་གསུངས་འདུག་ད་དེ་གར། གལ་ཏེ། གལ་ཏེ་ད་དེ་འགྲོ་མ་སོང་། དོན་དག་ཕར་ཕྱོགས་དེ་ཚོ་སོ་སོ་ལ་གནོད་པ་བྱེད་འོང་ན་དེ་ལ་ཁོང་ཁྲོ་གི་ཕར་ཁོ་ལ་གནོད་པ་བྱེད་པ་ཡིན་ན་སྔ་མ་ཁྱེད་རང་ལ་དེ་ནས་གནོད་པ་བྱེད་ཡ་དེ་དེ་ལྡོག་ན་ལྡོག་གི་མ་རེད་བ། འོ་དེ། དེའི་རིགས་པ་དེ་དཔེ་ཡག་པོ་རེད་དེ། འོ་དེ། འོ་དེ་ནི་ཁོ་ལན་ད་རྒྱབ་དགོས་གོ་རེད། སོ་སོ་དངོས་གནས་དྲང་གནས་སོ་སོ་ལན་རྒྱབ་དགོས་རེད། ཡིན་ན་ཡང་ཁོང་ཁྲོ་གི་ལན་སློག་ཡ་ཡོད་མ་རེད། འོ་དེ་ཟེར། ད་དེ། སེམས་ཅན་གྱི་གནོད་པ་བྱེད་པ་བཟོད་པར་བྱ་བ་ནི། གང་ཕྱིར་སྐུ་གཏོང་མནར་མེད་འཇུག་པ་ལ། དེ་ལ་ཕན་བཏགས་ལན་ལོན་འགྱུར་བས་ན། གང་ཕྱིར། ད་སེམས་ཅན་གྱི་དོན་བྱེད་པ་དེ་སངས་རྒྱས་ཀྱི་ཐུགས་དགོངས་ཡོངས་སུ་རྫོགས་པའི་གི་བྱ་བ་རླབས་ཆེ་ཤོས་དེ་ཡིན་པ་རྒྱུ་མཚན་དེའི་ཕྱིར་ན། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ག་རེ་རེད། སྐུ་གཏོང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་སེམས་ཅན་གྱི་དོན་དུ་སོ་སོ་གི་སྐུ་ལུས་ཡང་གྲངས་མེད་པ་བཏང་ཡོད་རེད། སེམས་ཅན་གྱི་དོན་ལ་སྐུ་གཏོང་མནར་མེད་འཇུག་པ་ལ། ད་ག་ནང་བཞིན་གྱི་སེམས་ཅན་གྱི་དོན་ལ་ཡང་དམྱལ་བ་མནར་མེད་ལ་ལོ་བསྐལ་པ་ནས་བསྐལ་པ་གནས་དགོས་ཀྱི་ཡོད་པ་ཡིན་ན་ཡང་གནས་ཐུབ་པའི་སྙིང་སྟོབས་ཅིག་དང་དེ་འདྲ་ཅིག་ཡོད་རེད། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་མ་རེད། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། སེམས་ཅན་གཅིག་གི་ཆེད་དུ་ཡང་གསུངས་འདུག་སེམས་ཅན་རེ་རེའི་ཕྱིར་ཡང་མནར་མེད། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། བླ་མ་མཆོད་པ་ནང་ལ་དེ་འདྲ་ཡོད་རེད། སེམས་ཅན་གཅིག་གི་ཆེད་དུ་བསྐལ་པ་ནས་བསྐལ་པ། གལ་སྲིད་ཉི་མའི་སེམས་ཅན་དེ་ལ་ཕན་ཐོགས་ཅིག་ཡོད་པ་ཡིན་ན། བསྐལ་པ་ནས་བསྐལ་པ་དམྱལ་བ་མནར་མེད་ཀྱི་མེ་གི་ནང་ལ་གནས་དགོས་ཀྱི་ཡོད་པ་ཡིན་ན། དེ་གནས་ཐུབ་ཀྱི་རེད་ཟེར་ན། དེ་ཡང་ད་ག་ཚོད་བཅོས་མ་བ་དང་ཅིག་ཚིག་ཙམ་མ་རེད་ད། གནས་ཐུབ་པའི་བསམ་བློ་ཅིག་དང་སྙིང་སྟོབས་ཅིག་དང་དེ་བློ་སྟོབས་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡོད་རེད་གསུང་གི་ཡོད་རེད། འོ་འདི་ནང་ལ་འདི་མནར་མེད་འཇིགས་པ་ལ་དེ་ལ་ཕན་བཏགས། འོ་དེ། མནར་མེད་དུ་འཇིགས་ཐུབ་ཡ་དང་། འོ་ད་སོ་སོ་སྐུ་ལུས་གྲངས་མེད་པ་སེམས་ཅན་གྱི་དོན་ལ་བཏང་ཐུབ་མཁན་སྙིང་སྟོབས་ཅན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་། འོ་དེ་ནི་སངས་རྒྱས་བྲིས་པ་འདུག་འོ་ལགས་སོ། འོ་དེ་ནི་སྐུ་བཏང་ཐུབ་མཁན་དེ་འདྲའི་ཕན་ཐོགས་མཛད་བསྡད་ཡ་དེ་སེམས་ཅན་གྱི་དོན་ལ་མཛད་ཀྱི་འདུག་ཨ། འོ་ཕན་བཏགས་ལན་ལོན་འགྱུར་བས་ན། བྱས་ཙང་ཁོ་རང་གི་མཛད་པ་དེ་འདྲ་ཅིག་མཛད་ཀྱི་ཡོད་ས། ཁོ་རང་གི་དེ་འདྲ་གི་བརྩེ་བས་གཟིགས་ས་གི་སེམས་ཅན་དེ་ལ་ང་ཚོ་ཡང་དེ་ལ་ཕན་ཐོགས་བྱས་པ་ཡིན་ན་ད་ཁོ་ལ་དྲིན་ལན་འདི་ད་ལྟ་སོ་ག་རེད་བ། ལན་ལོན་འགྱུར་བས་ན། འོ་ལན་ལོན་འགྱུར་བས་ན། དེ་བས་འདི་དག་གནོད་ཆེན། དེ་བས་འདི་དག་གནོད་ཆེན་བྱས་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་བསྐྱབ་པར་བྱ། འོ་རྒྱུ་མཚན་དེའི་ཕྱིར་ན། སངས་རྒྱས་ཀྱིས་ཡང་ཁོ་ཚོ་གི་དོན་དུ་སྐུ་ལུས་གྲངས་མེད་པ་བཏང་ཡོད་རེད། དམྱལ་བ་མནར་མེད་ཀྱི་མེ་ནང་ལ་གནས་དགོས་ཀྱི་ཡོད་པ་ཡིན་ན་དེ་ལ་ཕན་ཐོགས་ཅིག་ཡོད་པ་ཡིན་ན་གནས་དགོས་ཡ། འོ་དེ་འདྲ་གི་ཐུགས་བསམ་ཞིག་བཞེས་ས་གི་དེ་འདྲ་གི་སེམས་ཅན་དེ་ཚོ་ལ་ང་ཚོ་ཕན་ཐོགས་བྱས་པ་ཡིན་ན། དེ་སངས་རྒྱས་ལ་ཡང་དྲིན་ལན་ཏག་ཏག་དང་། ད་དངོས་གནས་དྲང་གནས་ང་རང་ཚོ་ཡིན་ན་ཚོགས་བསགས་ད་གཙོ་བོ་དེ་ང་ཚོ་སངས་རྒྱས་ཐུགས་མཉེས་སོང་བས་ན་ང་ཚོ་ཚོགས་དང་བསོད་ནམས་བསགས་དགོས་རེད་དེ་རེད། འོ་དེ་ནི། ཁོ་སངས་རྒྱས་ལ་དྲིན་ལན་ཏག་ཏག་ཏུ་འཇལ་ཐུབ་ཀྱི་ཡོད། མཆོད་པ་ནང་ནས་མཆོད་པ་ཡག་ཤོས་དེ་ཡིན་གསུངས་པ་རྒྱུ་མཚན་དེ་ཡི་ཕྱིར་ན། འདི་དག་གིས་ཟེར་ཏེ་སེམས་ཅན་དེ་དག་གིས་སོ་སོ་ལ་ཡང་དེ་ནི་གནོད་པ་འདྲ་བོ་ཆེན་པོ་བྱས་པ་ཡིན་ན་ཡང་། འདི་དག་གནོད་ཆེན་བྱས་ན་ཡང་། སེམས་ཅན་དེ་དག་གིས་སོ་སོ་ལ་གནོད་པ་ཆེན་པོ་བྱས་པ་ཡིན་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་བསྐྱབ་པར་བྱ། འོ་ཁོ་ཚོ་གི་གནོད་པ་བྱས་འོང་དུས་སྒང་ལ་སོ་སོ་གི་ངོས་ནས་དེ་གནོད་པ་བྱེད་ཡ་དེ་ད་ག་རང་གི་ཐོག་ནས་ཕར་ཁོང་ཁྲོ་མ་ལངས་པ་བྱེད། འོ་འདི་ཚོ་ཡིན་པ་ཡིན་ན་ཨ་ལས་ང་ཚེ་རབས་སྔ་མ་རྣམས་སུ་ཁོང་སེམས་ཅན་ལ་གནོད་པ་མང་པོ་བྱས་པ་དེའི་གི་རྐྱེན་གྱིས་ང་ལ་ད་རེས་ལས་འབྲས་དེ་འཁོར་རེད་ཨ་བསམ་པ་ལ་སོགས་པ། འོ་དེ་འདྲའི་གི་ཅིག་བཟང་ཕྱོགས་ཅིག་ལ་ཕར་བསྒྱུར་ཐབས་བྱེད་དགོས་ཀྱི་ཡོད་རེད། ཡ་ད་དེ་འདྲ་ཅིག་ཨ་ནི། ད་ཁྱོད་ཚོ་དྲི་བ་དེ་ག་རེ་འདུག་སླེབས་མི་འདུག་ང་ལ་དྲི་བ་དེ་སླེབས་མི་འདུག་ཨ་ལས་ལགས་སོ། ཨ་ལས་ད་ང་འདི་རྩིས་ཤེས་མ་སོང་། ཨ་ད་འདི་ནང་ཡོད་མ་རེད། ཨ་དེ་ཡིན་ས་མ་རེད། རྩིས་ཤེས་མ་སོང་། དགོངས་དག་ད། ཨ་ལས་ལགས་སོ། ཨོ་ཡ་ཐུགས་རྗེ་ཆེ། ཨོ་ཡ་དགོངས་དག་དགོངས་དག་ད། རྒན་ལགས་ཞོགས་པ་བདེ་ལེགས་ཞུ། ལགས་སོ་ཞོགས་པ་བདེ་ལེགས། ཉན་རང་འཕགས་པའི་ཐུགས་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་དམ། ཐུགས་རྗེ་ཆེ། ཨ་ལས་ལགས་སོ་ལགས་སོ་ལགས་སོ། ད་ཉན་རང་འཕགས་པའི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་རེད་ཡོད་མ་རེད་ཟེར་དུས་སྒང་ལ་ཡ། སྤྱིར་བཏང་གི་ཆ་ནས་དེའི་ཐོག་ལ་ཡ། ཨ་ནི། ད་མཁས་པ་དེ་ཚོ་ཡང་བཞེད་སྟངས་མི་འདྲ་བ་མང་པོ་ཡོད་རེད། ཁ་ཤས་ཀྱིས་བྱས་པ་ཡིན་ན་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་རེད། སྙིང་རྗེ་ཆེན་པོ་ཡོད་ཀྱང་། ད་ལྟ་ལྷག་བསམ་ཟེར་ཡ་ཅིག་ཡོད། རྒྱུ་དྲུག་གི་ནང་ལོགས་ལ་ཐ་མ་ལྷག་བསམ་ཟེར། ལྷག་བསམ་འདྲེས་ངེས་ཀྱི་སྙིང་རྗེ་དེ་མེད། སྤྱིར་བཏང་གི་ཆ་ནས་སྙིང་རྗེ་ཆེན་པོ་ཡོད་ཀྱང་། ལྷག་བསམ་འདྲེན་པར་ངེས་པའི། འོ་དེ་ནི་སྙིང་རྗེ་ཆེན་པོ་དེ་ཡོད་མ་རེད་ཟེར་ནས་ད་མཁས་པའི་བཞེད་སྟངས་གཅིག་དེ་འདྲའི་ཡོད་རེད། ད་མཁས་པའི་བཞེད་སྟངས་གཅིག་ག་རེ་ཟེར། སྙིང་རྗེ་དམན་པ་ཉིད་ཕྱིར་དང་ཟེར་དུས་སྒང་ལ། ཉན་རང་གི་རྒྱུད་ལ་ཡང་སྙིང་རྗེ་ཆེན་པོ་མེད། ཡིན་ན་ཡང་། སྙིང་རྗེ་ཚད་མེད་ཡོད། སྙིང་རྗེ་ཆེན་པོ་མེད། སྙིང་རྗེ་ཆེན་པོ་ཟེར་ཡ་དེ་ཐེག་པ་ཆེན་པོ་ཁོ་ནའི་ཁྱད་ཆོས་ཅིག་རེད། འོ་ད་དེ་འདྲའི་གསུངས། ད་དེ་ཚོ་ཡིན་པ་དེ་ག་རེ། སྲེད་མེད་ཀྱི་བུ་ཡིས་ཞུས་པའི་མདོ་ཟེར་ཡ་ཅིག་གི་ནང་ལོགས་ལ་ག་རེ་འདུག་ཟེར་དུས་སྒང་ལ་ཡ། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཟེར་ཡ་དེ་ག་འདྲ་ཅིག་ལ་བྱ་དགོས་ཀྱི་རེད། ད་ངས་ཚིག་དེ་ཇི་མ་ཇི་བཞིན་འགྲོ་གི་མི་འདུག་དེ་ཡིན་ན་ཡང་། འོ་ན་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གང་ཞེས་པ་ཡིན་ན། ད་བྱམས་པ་དང་སྙིང་རྗེ་དཔེར་ན་སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་དང་འཕྲད་འདོད་དང་སྡུག་བསྔལ་དང་བྲལ་འདོད་ཙམ་ཉན་རང་གི་རྒྱུད་ལ་ཡོད་རེད། རེད་སོང་། སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་དང་འཕྲད་འདོད་དང་སྡུག་བསྔལ་དང་། མ་རེད། རེད། བདེ་བ་དང་འཕྲད་འདོད་དང་སྡུག་བསྔལ་དང་བྲལ་བར་འདོད་པའི་བྱམས་པ་དང་སྙིང་རྗེ་དེ་ཉན་རང་གི་རྒྱུད་ལ་ཡོད་རེད། དེ་ཡོད་ཀྱང་ཨ་ནི་ཉན་རང་གི་རྒྱུད་ལ་ཡང་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་དེ་ཡོད་མ་རེད་ཟེར། ད་སྲེད་མེད་ཀྱི་བུ་ཡིས་ཞུས་པའི་མདོ་ཟེར་དེའི་ནང་ལ་གསལ་བོ་འདུག་མདོ་ཁོ་རང་ནང་། ད་དེ་ནང་བཞིན་གྱི་གཞུང་དེ་ཚོའི་ནང་ལོགས་ལ་དེ་འདྲའི་མང་པོ་ཡོང་གི་ཡོད་རེད། འོ་དེ། ད་དེ་འདྲའི་སོང་དུས་སྒང་ལ་མདོར་བསྡུས་བཞག་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། ད་ང་ཚོ་སྙིང་རྗེ་ཆེན་པོ་ཟེར་ཡ་དེ། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པ་དང་སྡུག་བསྔལ། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་མཐའ་དག་དང་བྲལ་བར་ཤོག་བྲལ་བར་གྱུར་ཅིག་བྲལ་ན་ཅི་མ་རུང་སྙམ་པ་དེ་ཙམ་ལ་སྙིང་རྗེ་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན་ནི། ཉན་རང་གི་རྒྱུད་ལ་ཡང་བཞག་ན་ངས་སྐྱོན་ཡོད་ས་མ་རེད་བསམ་འདུག་ད་དེ་འདྲ་མ་ཡིན་པ་བྱས་ནས། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པ་སྡུག་བསྔལ་མཐའ་དག་དང་བྲལ་བར་ཤོག་བྲལ་བར་གྱུར་ཅིག་བྲལ་ན་ཅི་མ་རུང་། བྲལ་ཐུབ་པ་དག་བདག་གིས་བྱའོ་སྙམ་པ། དེ་འདྲའི་གི་ཁུར་དུ་ལེན་པ། སོ་སོ་གི་ཁུར་དུ་ལེན་པ་ཅིག་གི་སྙིང་སྟོབས་ཅིག་འོ་སྙིང་སྟོབས་འདྲེས་ངེས་ཀྱི་དེ་འདྲའི་སྙིང་རྗེ་ཆེན་པོ་ཅིག་སྙིང་རྗེ་ཆེན་པོ་ཟེར་ད་དེ་འདྲ་ཅིག་ལ་གོ་གི་རེད་ཟེར་བ་ཡིན་ན། འོ་དེ་ཉན་རང་གི་རྒྱུད་ལ་ཡོད་མ་རེད། འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན། སྤྱིར་བཏང་གི་ཆ་ནས། ང་ཚོ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ལྷག་བསམ་དེ་འདྲའི་ཟེར་འོང་དུས་སྒང་ལ་ཡ། དེའི་ནང་ནས་ཡིད་འོང་གི་བྱམས་པ་དང་སྙིང་རྗེ་ཆེན་པོ་དེ་ཚོ་ཚང་མ་ཡང་སྤྱིར་བཏང་གི་ཆ་ནས་རང་གི་ཁུར་དུ་ལེན་པ་ཅིག་རེད། ལམ་རིམ་དང་དེ་འདྲའི་ནང་ཚོ་ལ་འདུག་ཨ། གཞན་དོན་ཁུར་དུ་ལེན་པ་དེ་ད་ག་རང་རེད། ཁོ་ག་རེ་རེད། སེམས་ཅན་སྡུག་བསྔལ་དང་བྲལ་ན་བསམ་པ་ཙམ་མ་ཡིན་པ། བྲལ་བར་ཤོག་བྲལ་ན་སྨོན་ལམ་ཙམ་མ་ཡིན་པ། སྡུག་བསྔལ་ཨོ་སྡུག་བསྔལ་དེ་འདྲའི་དེ་འདྲའི་འདུག་སྡུག་བསྔལ་བྲལ་བར་ཤོག་བྲལ་ཐུབ་པ་དང་ངས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་ཡོད་རེད། འོ་ན་དེ་འདྲ་ཡིན་པ་ཡིན་ན། རྒྱུ་དྲུག་པ་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་དྲུག་པ་ལྷག་བསམ་དེ་དང་། ད་ལྟ་སྙིང་རྗེ་དང་ཡིད་འོང་གི་བྱམས་པ་དང་སྙིང་རྗེ་ཆེན་པོ་གཉིས་པོ་དེའི་ནང་ལོགས་ལ་ལྷག་བསམ་འདུག་ཨ། དེ་ཡིན་པ་ཡིན་ན་རྒྱུ་དྲུག་པ་གི་ལྷག་བསམ་དེ་དང་མི་འདྲ་བའི་ཁྱད་པར་ད་ག་རེ་འགྲོ་གི་ཡོད་རེད། དེ་བྱས་ན་ཁོ་རྒྱུ་དྲུག་པ་ལྷག་བསམ་ཟེར་ནས་བཞག་དམིགས་བསལ་ཟུར་གྱི་བཞག་དགོས་ཀྱི་མི་འདུག་སྙིང་རྗེ་དང་ཡིད་འོང་གི་བྱམས་པ་དང་སྙིང་རྗེ་ཆེན་པོ་གཉིས་ད་ག་རང་ལྷག་བསམ་རེད་འདུག་ཨ་ཟེར། འོ་དེ་དེ་ཚེ་མི་འདྲ་ཟེར། མི་འདྲ་བ་དེ་ག་རེ་རེད་ཟེར། ལྷག་བསམ་ཡིན་པ་ཡིན་ན་ཡང་ལྷག་བསམ་དེ་ལ་ཡང་ཤུགས་ཆེ་ཆུང་ཡོང་དགོས་རེད། དཔེ་དེ་ག་རེ་བཞག་འདུག་ཟེར་ཏེ་ལམ་རིམ་དེ་ཚོའི་ནང་ལ་དཔེ་ག་རེ་བཞག་འདུག་ཟེར་དུས་སྒང་ལ། དཔེར་ན། ང་ཚོ་ཚོང་ཁང་ཅིག་གི་ནང་ལ་འགྲོ་བ་དེའི་ཚེ། སོ་སོ་ཅ་ལག་ཅིག་ངེས་པར་དུ་ཉོ་དགོས་བསམ་པ་འདྲ་བོ་ཅིག་དཔེར་ན་ཁ་པར་འདྲ་བོ་ཅིག་ཉོ་དགོས་བསམ་ནས་སོ་སོ་འདི་ནས་ཁ་པར་ཉོ་ས་འགྲོ། མ་གི་ཚོང་ཁང་ནང་ལ་འགྲོ། ཨ་ནི་ཁ་པར་ཉོ་དགོས་བསམ་ནས་དེ་འདྲ་བྱས་ནས་ཉོ་དགོས་བསམ་པའི་བསམ་པ་ཅིག་གཅིག་ཡོད་རེད། བསམ་བློ་ཅིག་འདུག་ཨ་ནི་ཚོང་ཁང་ནང་འགྲོ་ནས་ཕ་གིའི་ཁ་པར་དེ་ཚོ་ལ་ལྟ་བའི་གནས་སྐབས་ཀྱི་འོ་དེ་འདྲ་བྱས་ནས་ཁ་པར་དེ་ཚོ་ག་རེ་ཉོ་དགོས་འདུག་དེ་འདྲ་དེ་འདྲ་ཁ་པར་ཉོ་དགོས་བསམ་པའི་ཉོ་འདོད་དེ་ཡོད་རེད། ཡིན་ན་ཡང་ཁ་པར་ག་རེ་ཉོ་དགོས་འདུག་བསམ་པ་ཕ་གིའི་རྩད་གཅོད་བཏང་ནས། ད་འོ་དེ་འདྲ་གི་ཉོ་དགོས་བསམ་པ་དང་པོ་ཚོང་ཐག་མ་ཆོད་པའི་གནས་སྐབས་ཀྱི་ཁ་པར་ཉོ་དགོས་བསམ་པ་གི་བསམ་བློ་གཅིག་འདུག་ཨ། ད་ག་ནང་བཞིན་གྱི་སོ་སོ་ད་ཁ་པར་ལ་ལྟ་ནས་ཕྱིས་སུ་སོ་སོ་ཅིག་དེ་ནས་མདོག་ཁ་དང་ད་བཟོ་ལྟ་དང་ཅིག་ཚང་མ་དེ་སོ་སོ་ལ་དགོས་ཡ་ཅིག་ལ་ད་ང་འདི་ཉོ་གི་ཡིན་ཟེར་ནས་ཡང་ཚོང་ཐག་ཆོད་པའི་གནས་སྐབས་ཀྱི་འདི་ཉོ་གི་ཡིན་བསམ་ནས་ཡང་ཉོ་འདོད་ཀྱི་བསམ་བློ་གཅིག་འདུག་ཨ། ཉོ་འདོད་ཀྱི་བསམ་བློ་ཡིན་པ་གཅིག་པ་ཡིན་པ་གང་ཞིག་ལ་དེ་གཉིས་ལ་ཡང་ཤུགས་ཆེ་ཆུང་གི་ཁྱད་པར་ཅིག་འདུག་མི་འདུག་ཟེར་ད། དོན་དག་ག་རེ་ཟེར། སོ་སོ་ཤག་ནས་འགྲོ་བའི་གནས་སྐབས་ནས་ཚོང་ཐག་མ་ཆོད་པའི་གནས་སྐབས་ངས་ཁ་པར་ཉོ་དགོས་ཉོ་དགོས་ཉོ་དགོས་བསམ། འོ་དེ་འདྲ་གི་ཁ་པར་ཉོ་འདོད་ཀྱི་བསམ་བློ་དེ་དང་། མ་གི་ཚོང་ཁང་ནང་འགྲོ་ནས་ད་ཁ་པར་ལ་ལྟ་ནས་ཕྱིས་སུ་ད་ཁ་པར་དེ་ཉོ་ཐག་བཅད་ནས་ཉོ་ཐག་བཅད་ནས་འདི་ཉོ་དགོས་བསམ་པའི་བསམ་བློ་དེ་གཉིས་ལ་ཤུགས་ཆེ་ཆུང་ཅིག་འདུག་མི་འདུག་ཉོ་འདོད་བསམ་བློ་གཅིག་པ་ཡིན་པ་གང་ཞིག་ཁོ་གཉིས་ལ་ཁྱད་པར་ཅིག་འདུག་ཨ། འོ་དེ་དཔེ་དེ་འདྲ་བཞག་ནས་དེ་དཔེ་དེ་ནང་བཞིན་བྱམས་པ་དང་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གི་གནས་སྐབས་ཀྱི་འོ་དེ་ནི་ལྷག་བསམ་དེ་ག་རེ་རེད་ཟེར། ད་གི་ཚོང་ཐག་མ་ཆོད་པའི་གནས་སྐབས་ཀྱི་ཨ་ནི་ཁ་པར་ཉོ་དགོས་བསམ་པ་ནང་བཞིན་གྱི་དོན་དུ་དེ་འདྲ་ཅིག་རེད། ལྷག་བསམ་གྱི་གནས་སྐབས་ལ་ཡ་དེ་ནི་ཚོང་ཐག་ཆོད་པའི་གནས་སྐབས་ཀྱི་ཨ་ནི་ཁ་པར་ཉོ་དགོས་བསམ་པའི་སེམས་ཤུགས་འོ་དེ་ནང་བཞིན་ཅིག་རེད། འོ་དེ་འདྲ་ཡིན་སོང་ཙང་བྱས་ཙང་ཕལ་ཆེར་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་གང་ཡིན་ཀྱང་། ད་ག་ཚེ་དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་དེ་འདྲའི་དཔེར་ན་ལམ་ཁ་ལ་ཕར་འགྲོ་བའི་སྐབས་ལ། ཁྱི་པས་ནད་པ་ཞེ་པོ་ཅིག་དཔེ་རྨ་འདྲ་བོ་དེ་འདྲའི་བཏོན་ཡོད་མཁན་ཅིག་ཡིན་པ་ད་དེ་རྨ་བཏོན་ཡོད་པ་མཐོང་དུས་ཨ་སྙིང་རྗེ། ཁོ་རྨ་དཔེ་དྲག་འདུག་ཁོ་རྨ་དེ་མགྱོགས་པོ་དྲག་རོགས་བྱས་ན་བསམ་པ་འདྲ་བོ་དེ་འདྲ་ཅིག་བྱས་ནས་འགྲོ་བཞག་པ་ཡིན་ན། ད་ཁོ་དེ་སྨོན་པ་ཙམ་རེད་མ་གཏོགས་ཕར་ཕྱོགས་དེ་ལ་དེ་ཙམ་གྱི་ཕན་མ་སོང་། ཡང་མི་གཉིས་པ་ཅིག་ཡོང་ནས་ཁོ་ཁྱི་དེ་གི་དེ་ནི་རྨ་དེ་འདྲ་ཤུགས་ཆེན་པོ་ཡོད་པ་དང་མཐོང་སོང་དུས་ཨ་སྙིང་རྗེ་ཁྱི་དེ་དཔེ་ཨ་ནི་རྨ་ཤུགས་ཆེན་པོ་དེ་རྨ་དེ་དང་དངོས་གནས་ན་ཚ་དེ་དྲག་རོགས་བྱས་ན་བསམ། ད་དེ་དྲག་ཐབས་ངས་བྱེད་ཡིན་བསམ་ནས་ད་དེ་ལ་སྨན་བཅོས་དངོས་སུ་ལག་ལེན་གྱི་ཐོག་ནས་སྨན་བཅོས་བྱེད་ཡག་གི་སེམས་ཤུགས་ཅིག་སླེབས་འོང་དུས་སྒང་ལ། ཁོ་ཡང་དང་ཁོ་ཕ་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་དང་དཔེ་ཤུགས་ཆེ་རུ་འགྲོ་གི་འདུག་བྱས་ཙང་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཟེར་ཡག་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། ཁོ་ཁུར་དུ་ལེན་པ་ཅིག་དགོས་ཀྱི་ཡོད་ས་རེད་མ་གཏོགས་སྨོན་ལམ་ཙམ་གྱིས་འགྲིག་གི་ཡོད་ས་མ་རེད། འོ་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་བྱས་ཙང་ཉན་རང་འཕགས་པ་གི་རྒྱུད་ལ་དེ་ནི་སྙིང་རྗེ་ཆེན་པོ་མེད། སེམས་ཅན་ཐམས་ཅད་ལ་དམིགས་པའི་སྡུག་བསྔལ་བྲལ་འདོད་ཙམ་ཡོད། སྙིང་རྗེ་ཆེན་པོ་མེད། འོ་དེ་འདྲ་གི་ཁྱད་པར་འདྲ་ཕྱེ་རྒྱུ་ཡོད་ན་མེད་ན་འོ་ད་དེ་འདྲ་ཅིག་ཡིན། འོ་ཡ་ད་དེ་འདྲ་ཡང་ད་དེ་གར་ཟ་དུས་ཚོད་དེ་ཟིན་ཚར་འདུག་བ་ད། ལགས་སོ། དེ་ནི་ཡང་ སང་ཉིན་ཡང་མཇལ། ད་རྣམ་པ་ཚོ་འདི་ནི་དཔེ་མི་སྲིད་ཡག་པོ་འདུག་ཨ་ནི་གང་ཐུབ་ཐུབ་ཅིག་འོ་ད་ག་ཚེ་ཚར་གཅིག་གི་འགྱུར་བ་འགྲོ་གི་མ་རེད། ད་ཚར་གཅིག་གི་ཕན་ཐོགས་ཡོད་མ་རེད། ཨ་ནི་དེ་ཚེ་བ་ཡང་ཀློག་ཡང་བསམ་བློ་བཏང་། ཡང་ཀློག་ཡང་བསམ་བློ་བཏང་། དེ་འདྲ་བྱས་ཅིག་སོ་སོའི་སེམས་ལ་ཡང་ནུས་པ་ཐོན་པ་ཅིག་བཟོ་དགོས། འོ་དེ་འདྲ་བྱས་གནང་རོགས་གྱིས། ལགས་སོ།